སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཞེས་རྒྱ་ནག་གི་སྲིད་འཛིན་ཞི་ རྣམ་པ་ཚོ། ང་ཚོ་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་མངའ་སྡེ་མི་ནི་སོ་ཊའི་ཨ་ནི་རོ་ཇར་སི་གྲོང་ཁྱེར་གྱི་མ་ཡོ་སྨན་ཁང་ལ་ཡ་ཨ་ནི་སྐུའི་འཕྲོད་བཞེས་བརྟག་དཔྱད་ཆེད་དུ་ཨ་ནི་ཁ་སང་དབྱིན་ཇི་ལུང་པ་ལ་ཡ་གཅིག་འཚམས་གཟིགས་གྲུབ་པའི་རྗེས་ལ་ཡ་ཞབས་སོར་བཀོད་ཡོད་རེད། ཨ་ནི་བྱས་ཙང་ད་རིང་ང་ཚོ་དམིགས་བསལ་གྱི་གསར་འགྱུར་ལེ་ཚན་འདི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་མི་ནི་སོ་ཊ་མངའ་སྡེ་གི་གྲོང་ཁྱེར་རོ་ཇེ་སི་ཊར་གྱི་ཨ་ནི་མ་ཡོ་སྨན་ཁང་ལ་ཡ་ཨ་ནི་ས་གནས་འདི་ཁུལ་གྱི་ད་བོད་མི་ཚོས་ཨ་ནི་ཇི་ལྟར་གསོལ་བ་བཏབ་པ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོ་ལ་ཡ་བཀའ་སློབ་དང་ཨ་ནི་མཇལ་ཁ་གནང་ཡས་ཀྱི་ལས་རིམ་འདི་འདུག་བྱས་ང་ཚོ་རྒྱང་སྲིང་ཞུ་ཡས་ཡིན། ད་ལྟ་ཨ་ནི་མི་ནི་སོ་ཊ་ཅིག་ས་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྨན་པ་ཨ་ནི་གི་ཚེ་དབང་དགོངས་དག་ཚོགས་གཙོས་འདུག་བྱས་དགའ་བསུའི་གསུང་བཤད་གནང་བཞིན་པ་རེད་ཤག་ཨ་ནི་རྩ་བའི་ད་ལྟ་ཅིག་གྲོང་ཁྱེར་རོ་ཆེ་སི་ཊར་ཡོད་པའི་ཨ་ནི་མ་ཡོ་སྨན་ཁང་ཞུ་ཡས་དེ་ཨ་ནི་འཛམ་བུ་གླིང་ནང་ལ་ཡ་ཕལ་ཆེར་ད་ཅིག་འཕྲོད་བསྟེན་བརྟག་དཔྱད་ཁང་གལ་ཆེ་ཤོས་ཅིག་རེད། ཨ་ནི་དེ་ལ་ཡ་སྤྱི་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཕྲོད་བཞེས་བརྟག་དཔྱད་ཞུ་ཡས་གནང་ཡས་ཀྱི་ཆེད་དུ་ཨ་ནི་ས་གནས་དེ་ལ་ཡ་ཅིག་འདས་པའི་ལོ་ཁ་ཤས་ནང་ལ་ཡ་ཡང་ནས་ཡང་དུ་འདུག་བྱས་ཆིབས་བསྒྱུར་གནང་ནས་ཨ་ནི་དུ་བ་ཨ་རི་ཁུལ་ལ་ཡ་ཆིབས་བསྒྱུར་གནང་བའི་སྐབས་སུ་ཨ་ནི་འདུག་བྱས་སྐུའི་འཕྲོད་བཞེས་བརྟག་དཔྱད་གནང་ག་ཆིབས་བསྒྱུར་གནང་གི་ཡོད་རེད། དུས་ཚོད་གང་མང་མང་ཡོང་ཐབས་དགོངས་བཞེས་ཡོང་བ་དང་། ད་རེས་༸གོང་ས་མཆོག་ནས་མི་མང་ལ་བླང་དོར་བཀའ་སློབ་བསྐྱབ་རྒྱུ་ཡོང་བ་དང་། མཐའ་དོན་༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དོན་ཐམས་ཅད་འབད་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་དང་བཅས་བཀྲ་ཤིས་བདེ་ལེགས་ཞུ། ཡ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ད་ཁྱེད་རང་ཚང་མ་ལོ། ད་ལྟ་ཤེས་གསལ་རེད། ཕལ་ཆེར་ལོ། ད་ཕལ་ཆེར་བཅུ་གྲངས་ཕྱིན་ཡོད་རེད། ང་འདི་ཡང་འདི་མེ་ཡོ་སྨན་ཁང་ལ་ཡ་བརྟག་དཔྱད་བྱས་བྱས། ཧ་ལམ་ད་ལོ་ལྟར་ཆགས་རུ་དེ་ཚུགས་ཡོང་བསྡད་ཀྱི་ཡོད་རེད། ད་ཁོ་ད་རེས་དེ་ཡང་བརྟག་དཔྱད་བྱས་བྱས་ཁ་སང་ལྡི་ལིར་བརྟག་དཔྱད་ཅིག་བྱས་པ་རེད། ཡང་མ་གཞི་ཟླ་བ་དྲུག་རེའི་མཚམས་ལ་ཡ་ཡང་ཕ་གི་ལྡི་ལིར་བརྟག་དཔྱད་བྱས་དང་ཡང་ཟླ་དྲུག་གཅིག་ཡང་དེ་རྒྱ་གར་ཚུར་རྒྱ་གར་རེད་དེ་ཚུར་ཡོང་བྱས་བརྟག་དཔྱད་བྱས་ཡང་དེ་ཚུར་བྱེད་བསྡད་ཀྱི་ཡོད་རེད། ཙང་ད་ད་རེས་འདུག་ཡོང་བ་རེད། བྱས་ནས་ད་ཁ་སང་རྒྱ་གར་ལ་ད་ག་རང་ཟེར་འདུག་གཟུགས་ཡག་པོ་ཆགས་འདུག་ཅིག་དེ་འདྲས་ཀྱི་ཕ་གི་ན་ཚ་ནད་གཞི་འདྲ་ག་གེ་མི་འདུག་ཡག་པོ་ཆགས་འདུག་ཟེར་གི། དེར་དེ་ལས་ཞིབ་འཇུག་བྱས་ནས་གཟུགས་པོ་མ་ཚང་ཡག་པོ་ཆགས་འདུག་དེ་འདྲ་ཟེར་གི་འདུག་ཁྱེད་རང་ཚོ་བློ་བདེ་པོ་ཞིག་སྡོད། ད་གཞི་རྐང་ང་ད་ལྟ་པུས་མོ་ཏོག་ཙམ་མ་བདེ་འབྱོར་བ་ད་ད་ལོ་ཕལ་ཆེར་ལོ་གཉིས་གསུམ་ཙམ་ཕྱིན་པ་རེད། ཨ་ནི་འཇར་མན་ལ་ང་འདི་བྱོས། གྲོགས་པོ་ཅིག་ངོ་ཤེས་པ་ཅིག་ཡིན། ཟེར་ཨ་ནི་ཁོ་རང་གི་ངོ་ཤེས་པ་ཅིག་གིས་འཇར་མན་ཨེམ་ཆི་ཅིག་པུས་མོའི་ཕ་གི་ཆེད་ལས་པ། ཡང་སི་པེ་ཤ་ལིསི་ཊི་འདི་འདྲ་ཅིག་རེད་ཤག་ང་ཐུག་རེད། ཨེ་ནི་བགྲེས་སོང་ཨེམ་ཆི་ཡག་པོ་ཞེ་པོ་ཅིག་འདུག་ཁོ་རང་གིས་ཅིག་པུས་མོ་འདི་གློག་པར་རྒྱག་ཡག་གི་མཚོན་པའི་ཅིག་ཞིབ་འཇུག་རུ་མང་པོ་ཅིག་བྱས། ཨེ་ནི་གཟུགས་པོ་མ་ཚང་ལས་ཡང་ཞིབ་འཇུག་རུ་བྱས་བྱས། ཨེ་ནི་གཞུག་གུ་མི་རང་གི་སྡོམ་རུ་བརྒྱབ་པའི་ཁ་ཐུག་ལ་ཡ་གཟུགས་པོ་མ་ཚང་ཞེ་དྲག་ཡག་པོ་འདུག་ད་པུས་མོ་འདི་ཨེ་ནི་ཁོ་རང་གིས་ང་འདི་ཟ། ད་ཁྱེད་རང་ད་དབྱིན་ཇིའི་སྐད་ཆ་ནང་ད་དབྱིན་ཇིའི་སྐད་ཆ་ཚིག་འདྲ་བོ་རེད་འདུག་ག་ཁྱེད་རང་ཨེ་ནི་ལོ་18་མ་རེད། ལོ་80་རེད། Not 18 year old person, but 80 year old person. བྱས་ཙང་ཀ་ད་ལོ་80་ལོན་པའི་མི་ཞིག་ཡིན་དུས་ཙང་ནས་ད་པུས་མོ་འདི་ཚོ་གྲས་འདི་རིམ་པས་རིམ་པས་ད་ཁོ་མར་སྡུག་རུ་སྡུག་རུ་འགྲོ་ཡ་མ་གཏོགས་ཞེ་དྲག་ཞེ་དྲག་བཟོ་ཡ་ཡོད་མ་རེད་ས། ག་འདི་པའི་གདམས་པ་རུ་ཆེན་པོ་ཞིག་གོ་སོང་རེད་རེད་པ་ཡ། རང་ཚོ་སྟངས་འཛིན་གྱི་བློ་དེ་གིས་ད་དུང་གཅིག་དཔེ་དེ་དཔེ་བདེ་ཐང་རུ་ཞེ་པོ་ཅིག་དགོས་ཀྱི་ཡོད་པའི་བསམ་བློ་འཁོར་གྱི་ཡོད་རེད། ད་ཁོ་ལུས་ཡ་སྐྱེ་རྒ་ན་འཆིའི་སྡུག་བསྔལ་ཞེས་ང་ཚོ་གསུངས་བསྡད་ཀྱི་ཡོད་རེད། ཁོ་རྒ་བའི་སྡུག་བསྔལ་ཁོ་སླེབས་ཡོང་གི་ཡོད་རེད་པ། ད་ཆ་དེ་འདྲ་ཡིན་དུས་ཙང་ནས་ང་དེ་སེམས་ལ་ཞེ་དྲག་ཕན་པོ་བྱུང་། དངོས་གནས་དྲང་གནས་གདམས་ངག་ཆེན་པོ་བྱུང་བསམ་དྲན་སོང་བ་དེ། ཟེར་བ་དེ། ད་སྤོ་ལགས་འཇར་མན་ཨེམ་ཆི་ད་སྤོ་ལགས་དེ་གི་ལབ་པ་ནང་བཞིན་རེད། ད་ཁོ་ལོ་ཡར་རྒས་ཡོང་དུས་ཙང་ནས་ཡང་ཏོག་ཙམ་ཡང་ཅིག་ཕ་གི་དུས་དུས་ལ་བརྟག་དཔྱད་བྱེད་ཡག་དང་། ཨེ་ནི་ཅིག་ཡང་ནད་གཞི་དེ་འདྲ་ཡོང་ཡག་གི་ཕ་གི་རྟགས་མཚན་མ་འདྲ་ཡོད་མེད་དང་། གལ་སྲིད་ཡོད་པ་ཡིན་ན་སྔོན་འགོག་བྱེད་ཡག་དེ་ཁོ་གལ་ཆེན་པོ་འདུག་ག་ཟེར་བ་ད་འདུག་ཟེར་བྱས། ཁྱེད་རང་ཚོ་བློ་བདེ་པོ་བྱེད། གཟུགས་པོ་བདེ་ཐག་ཆོད་ཡོད། ད་རང་གིས་ལབ་པ་རེད་ལ། ཅིག་ད་ངལ་གསོ་མང་ཙམ་བྱས་ན་ཡག་པོ་འདུག་ན་དེ་འདྲ་ཟེར་གྱི་འདུག་ད་དེ་རེད་རེད་བ། ཡང་ང་རའི་ཡང་ཚོར་སྣང་རུ་ཁོ་ཅིག་ཉི་མ་ཁ་མང་པོ་འདྲེས་བྱས། ཨེ་ནི་ཅིག་ཉིན་ལྟར་རེ་བཞིན་བྲེལ་བ་རུ་ཞེ་དྲག་ཅིག་འདུག་ཕྱིན་པའི་ཁ་ཐུག་ལ་ཡ་ཏོག་ཙམ་ཡང་ཐང་ཆད་པའི་ཚོར་བ་རུ་འདི་ཏོག་ཙམ་ཡོང་བསྡད་ཀྱི་འདུག་ད་ཁོ་ཆོས་ཉིད་རེད་བ་ད། ས་དེ་འདྲ་ཡིན་དུས། ཨེ་ནི་ཁ་སང་ཡང་ད་མ་གི་ད་ལོ་ལོ་མཇུག་དེ་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་བཞག་གི་ཐོག་མའི་འཆར་གཞི་འདུག་ས་རེད། ཨེ་ནི་དེ་བར་ད་མོ་བ་བྱས། ཨེ་ནི་ཁ་སང་དེའི་གོང་ལ་ཡང་སོག་ཡུལ་ལ་ཡང་དུས་འཁོར་དབང་ཆེན་བྱེད་ཡག་ཅིག་གི་རེ་འདུན་རུ་བྱས་པ་རེད། ད་དེ་ཡིན་ན་མོ་བ་བྱས། ཨེ་དེ་མིན་གྱི་དེ་བ་ཅིག་ཡང་ཆོས་འབྲེལ་བྱས་པ་འདྲ་ཁ་ཤས་ཡོད། དེ་ཚོའི་གྲས་དེ་བསྡུས་རུ་བཏང་བྱས་འདུག་ཕྱིན་པ་ཡིན། ད་ཕྱི་ཟླ་12པའི་ནང་ལ་རྒྱ་གར་ལྷོ་ཕྱོགས་ལ་མ་གི་ད་ལོ་ཕལ་ཆེར་གཉིས་ཕྱིན་པ་རེད། ལམ་རིམ་གྱི་ཁྲིད་ཤིང་ག་ཚོད་ཡིན་ན་ཁྲིད་18ཡིན་ན་གང་ཅིག་ཡོད་རེད། ད་དེ་གི་གཞུག་གུ་སྐྱེལ་ཡག་དེ། དེའི་རིང་ལྷོད་ལྷོད་ཅིག་སྐྱེལ་དགོས་བསམ་དྲན་བྱུང་། ཨེ་ནི་དེ་མིན་གྱི་ཅིག་རྒྱ་གར་ལྷོ་ཕྱོགས་ལ་མ་གི་ཚན་རིག་ཚོགས་འདུ་ཚོགས་ཡག་ལོ་གཅིག་ཅིག་འབྲས་སྤུངས་ཚོགས་པ་རེད། ད་ད་ལོ་སེ་ར་ཚོགས་ཡག་རེད། ཨོ་དེའི་བྱས་བྱས་པ་ད་འདུག་དེའི་མ་བྲེལ་བ་ཞེ་དྲག་མ་དགོས་བྱས་ལྷོད་ལྷོད་རུ་བྱས་བྱས་བྱས་ཡག་རྩིས་འདུག་ཟིན་བྱས་སོང་། ཨེ་ད་གཅིག་བྱས་ན་ང་དེ་ཡང་བསྐྱར་དུ་ཅིག་སྤྱི་ཟླ་དང་པོའི་ནང་དུ་བ་གཅིག་བྱས་ན་བསྐྱར་དུ་ཡང་ཅིག་ཡོང་ཡག་རུ་ཆགས་ཀྱི་ཡོད་འགྲོ་མེད་འགྲོ་འདི་གཏན་འཁེལ་བ་གང་མི་འདུག་ཨོ་འདུག་སེ་རེད། ཨེ་ད། ད་མཚམས་མཚམས་ལ་སོ་སོ་སོ་སྣང་བ་རུ་ཅིག་དོ་སྣང་ཟེར་མཁན་མེད་པ་བྱས་སྣང་བ་རུ་དག་བསྡད་པ་ཅིག་ཨེ་ང་ཚོ་ད་ལོ་བའི་50 60ངོ་ཤེས་པ་རྒྱུས་ཡོད་དུ་གྲས་ཐུག་དུས་ཐུག་པའི་ཁ་ཐུག་ལ་ཡ་ཨེ་ནི་ཨོ་ད་པོར་ཏོ་ཞེ་པོ་ཆགས་བསྡད་དུ་མཐོང་འདུག་ད་ད་དེ་ཆབ་མདོ་ག་ས་རང་ག་ས་ཅིག་ས་ཆབ་མདོ་ཕུ་ས་ག་ས་ག་རེད་པ། ར་ནང་སྲིད་དུ་བ་ལས་ཀ་བྱེད་མ་རེད་པས། ཨོ། ད་བས་མགོ་བས་དཀར་ཐག་ཆོད། ཨེ་ནི་སྐྲ་ལོ་དུང་དུ་དཀར་བ་དེ། ནག་ནོག་དྲི་མས་དག་པ་མིན། ཕྱི་དང་ཕྱི་མའི་རྒྱང་ལྟ་དེ་བར་མོའི་ཟོལ་གྱིས་བབས་པ་ཡིན་ཟེར། ད་ནི་ད་ལྟ་ཆ་ད་དེ། བྱས་ཙང་ཀ་ག་ཚོད་ངོ་ཤེས། ད་ལོ་མང་པོའི་ད་ངོ་ཤེས་སུ་པོར་ཏོ་པོར་ཏོ་མོར་ཏོ་ཆགས་དེ་དུས་ཙ་ནས་ཨེ་ནི་གཞི་ནས་ང་རའི་ད་པོ་ཆགས་དེ་ཆགས་དེ་བཞག་བསམ་དྲན་ཡ་རེད་འདུག་ད་རེད་རེད། ཐོག་མར་ང་ཚོ་འདི་རྒྱ་གར་ལ་བཙན་བྱོལ་བྱས་ཡོང་བའི་སྐབས་དུ་ལ་ལོ་24རེད། ད་བོད་ལོ་བརྩིས་ན་ལོ་25། ད་ལོ་ངོ་བརྩིས་པ་ཡིན་ན་25། ལོ་གང་ཚང་བརྩིས་པ་ཡིན་ན་ལོ་24སོ་རེད། ད་ལོ་ང་ཚོ་བཙན་བྱོལ་སླེབས་ནས་ད་ལོ་56ལྷག་ཙམ་ད་འགྲོ་བསྡད་ཀྱི་འདུག་ག་ག་རོ་ཡུན་རིང་པོ་རེད་བ། ད་ཡིན་ནའི་གལ་ཆེ་ཤོས་རྒྱ་ཆེ་མི་མང་དེ་དེ་དངོས་གནས་དྲང་གནས་ཀྱི་ལྷག་བསམ་དད་དམ་གཡོ་བ་མེད་པ་ད་འདུག་བྱས་བྱས། གཙོ་ཆེན་བོད་ནང་གི་རྒྱ་ཆེ་མི་མང་དེ་དེ་དཀའ་ངལ་ག་ཚོད་ཡོད་ནའི་ཅིག་གང་ལྟར་ལྷག་བསམ་རི་བཙུགས་པ་ནང་བཞིན་བྱས་འདུག་བསྡད་པ་རེད། ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་བོད་རྒྱ་ཆེ་མི་མང་གི་ད་ཚབ་རུ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་དེ་བཞིན་གྱི་ཚང་མས་སྙིང་སྟོབས་རུ་སྐྱེས་ནས་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་འདུག་ས་བསྡད་པ་རེད། བྱས་ཙང་ཁོ་དེ་འདྲས་ཀྱི་ད་བདེན་པའི་མཐུ་ལ་བརྟེན་ནས་འཛམ་བུ་གླིང་འདིའི་སྒང་ལ་ཡ་བོད་དོན་ད་ལོ་50 60ཕྱིན་པ་རེད། རེད་དེ་ཡིན་ནའི་ད་ལྟ་ཡིན་ནའི་ད་བོད་དོན་ག་སོགས་ལ་ཕ་གི་འཛམ་བུ་གླིང་འདི་སྒང་ལ་དོ་སྣང་ཡོད་པ་ཅིག་བསྡད་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གི་ཡིན་ནའི་འདི་གང་ལྟར་དཀའ་ངལ་ཡོད་བསྡད་པ་ཅིག་ལ་ངོས་འཛིན་མ་བྱེད་རང་བྱེད་ཐུག་དེ་མ་བྱེད་རང་བྱེད་ཆགས་བྱས་དེ་འདྲ་ཆགས་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་དུས་རབས་འདིའི་ནང་ལ་སྐྱེས་པའི་ང་ཚོ་མི་རབས་འདི་ཡི་འདི་དུས་ཚོད་ཁག་པོ་ཞིག་སྒང་ལ་སྐྱེས་པ་རེད། ང་ཚོ་མང་པོ་ཆ་བཞག་ན་ད་ང་རང་ཆ་བཞག་ན་ད་མི་ཚེ་མང་ང་བཙན་བྱོལ་བ་བྱས་བསྡད་པ་རེད། རེད་དེ་ཡིན་ནའི་ད་བོད་སྤྱི་པའི་དོན་དག་ལ་ཡ་ཅིག་དངོས་དང་བརྒྱུད་པའི་ཐོག་ནས་ག་ལ་གང་འཚམ་གྱི་ད་ཞབས་འདེགས་ཕན་ཐོགས་བྱེད་ཐུབ་ཡོད་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ལ་ཡིན་ནའི་ཅིག་ད་ང་རང་ཚོ་ཚང་མ་ལོ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཅིག་རེད། ང་རང་ཚོ་ཞོགས་ཀས་གཉིད་སད་ནས་མིག་ཁ་ཕྱེ་བ་ད་ག་སེམས་ཅན་ཐམས་ཅད་ང་ཚོ་སྨོན་ལམ་རྒྱབ་བསྡད་ཀྱི་ཡོད་པ། ང་རང་ཆ་བཞག་ན་གཉིད་སད་པ་ད་ག་མགོན་པོ་ཀླུ་སྒྲུབ་ཀྱི་གསུང་། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ཡ་དེ་ཁ་ཤས་ཤིག་མར་བཏོན། ཨ་ནི་སྟོན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་སྤྱི་དང་ལྷག་པར་དུ་ཡང་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་རང་དབང་སྒོ་ནས་འདོམས་པར་མཛད་པ་དེ་ཚོའི་གྲས་བསམ་བློ་ཅིག་བཏང་ཞེས་བྱེད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་ཀྱི་ད་དངོས་དང་བརྒྱུད་པའི་སྒོ་ནས་ཕན་པ་སྒྲུབ་ཡག་ཅིག་ད་ང་ཚོ་ཆོས་ཀྱི་ཉམས་ལེན་སྙིང་པོ་རུ་འདི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁ་ཡོད་ལག་ཡོད་ཀྱིས་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཕན་ཐོགས་རོགས་ད་བྱེད་ཡ་དེ་ད་ང་ཚོ་ཆོས་པ་ཚང་མ་ལོག་གི་ལས་འགན་ཆགས་བསྡད་ཡོད་རེད་པ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ད་བར་དུ་འཛམ་བུ་གླིང་ཅིག་ད་འདི་སྒང་ལ་ཡ་ངས་ད་ག་ཡིན་གཞན་དག་ག་ཡིན་ན་མེད་ནས་མིས་བཟོས་པའི་དཀའ་ངལ་འདི་ཡིན་འདི་ད་མི་རང་ལ་ཡ་འགན་འདུག་བ། མིས་བཟོས་པའི་དཀའ་ངལ་འདི་མིས་སེལ་རྒྱུ་རེད་མ་གཏོགས་ཨ་ནི་སྨོན་ལམ་རྒྱབ་པ་གཅིག་པོ་གི་ཐོག་ནས་དཀའ་ངལ་སེལ་ཐུབ་ཡ་ཞེ་དྲག་ཁག་པོ་རེད། ང་རང་ཚོ་དེ་སྔ་བོད་ལ་ཡ་སྨོན་ལམ་བརྒྱབ་ནས་ད་གས་རྦད་དེ་ང་ཚོ་དཀའ་ངལ་སེལ་གྱི་ཡོད་པའི་བཟོ་འདྲ་ཅིག་བསྡད་པ་རེད་ད། ཞབས་བརྟན་རུ་ཞིག་སྒྲུབ་བྱས་ཞེ་པོ་ཞིག་བསྡད་དེ། མི་རང་གི་དངོས་ཡོད་གནས་ཚུལ་རན་པ་ཞིག་གི་ཐབས་ཤེས་ཞིག་རང་བྱེད་མ་ཐུབ་བྱས་བྱས་ང་འདི་འདྲ་ཕྱིན་པ་རེད་ད། རེད་ཡ། ས་ངས་དེ་འདྲ་ཆོས་ལུགས་འདྲ་མི་འདྲ་ཞིག་ངས་ཆོས་གྲོགས་ཚོ་ངས་དེ་བཤད་བསྡད་ཀྱི་ཡོད། ཨ་ནི་འཛམ་བུ་གླིང་འདི་སྒང་གི་རྙོག་དྲ་མང་ཆེ་ཞིག་ང་ཚོ་མིས་བཟོས་པ་རེད། ས་དེ་འདྲ་ཡིན་དུས་ས་ནས་རྙོག་དྲ་ང་རང་ཚོའི་མིས་བཟོས། ང་ཚོས་བཟོས་བཞག་པའི་རྙོག་དྲ་དེ་སེལ་རོགས་གནང་ཟེར་ནས་ཨ་ནི་ད་གོཌ་ལ་ཨ་ནི་གསོལ་བ་བཏབ་ན་ཨ་ནི་གལ་སྲིད་ས་དཀོན་མཆོག་ཨ་ནི་ཞལ་གཟིགས་ཡག་རུ་བྱུང་བ་ཡིན་ན་ཕལ་ཆེར་དཀོན་མཆོག་གིས་དེ་གསུང་སྲིད་ཀྱི་རེད་ད། ཁྱེད་རང་ཚོས་བཟོས་པའི་རྙོག་དྲ་དེ་ཁྱེད་རང་ཚོས་སེལ་རྒྱུ་རེད་མ་གཏོགས་ངས་བཟོ་རྒྱུ་ནི་མ་བྱུང་། ང་སྨོན་ལམ་བརྒྱབ་ནས་འདི་སེལ་རོགས་བྱེད་ཟེར་ག་རེ་ཟེར་གྱི་ཡོད་རེད་ཟེར་ནས་དཀོན་མཆོག་གིས་ལབ་སྲིད་ཀྱི་རེད་ཟེར་བསྡད་ཀྱི་ཡོད་རེད་པ་ཡ། མི་འཇིག་རྟེན་བཀོད་པ་པོ་འདོད་མཁན་དཀོན་མཆོག་ཟེར་ལབ་ནའི་འགྲིག་ཨེ་ལ་ཟེར་ལབ་ནའི་འགྲིག་གི་གང་དང་གང་ཡིན་ནའི་པའི་སྙིང་རྗེའི་བདག་ཉིད་ཅན་རེད་པ་ཡ། བརྩེ་བའི་བདག་ཉིད་ཅན། ས་བརྩེ་བའི་བདག་ཉིད་ཅན་འདི་གིས་རྙོག་དྲ་བཟོ་གི་མ་རེད་པ། རྙོག་དྲ་ང་རང་ཚོས་བཟོས་རེད་པ། བྱས་ཙང་གི་རྙོག་དྲ་དེ་ང་རང་ཚོ་འགན་ཡོད་རེད་པ། བྱས་ཙང་མིས་བཟོས་པའི་རྙོག་དྲ་དེ་མིས་སེལ་དགོས་ཡ་ཅིག་གི་ལས་འགན་ཡོད་རེད་ལ་སེལ་ཐུབ་ཡ་ཅིག་རེད་ཤག་མིའི་སེམས་རྒྱུད་མ་དུལ་བའི་ཐོག་ནས་ཆགས་སྡང་གི་བློ་བྱས་ནས་ཨེ་ནི་རྙོག་དྲ་དེ་བཟོ་གི་ཡོད་པ་ཡིན་དུས་ཙང་ནས་སེམས་རྒྱུད་ཏོག་ཙམ་མར་ཅིག་བློ་ལྷོད་རུ་ཕྱིན་ཞི་རུ་ཕྱིན་བྱམས་བརྩེ་ཟེར་དེ་འདྲའི་གི་ཐོག་ནས་བསམ་བློ་ཏོག་ཙམ་རྒྱ་ཆེ་ས་ཅིག་ནས་བསམ་བློ་འཁོར་ཐུབ་ཡ་བྱུང་པ་ཡིན་ན་ཨེ་ནི་ཏན་ཏན་དཀའ་ངལ་ཅིག་སེལ་ཐུབ་ཀྱི་རེད། ལོ་གཅིག་གཉིས་ནང་དུ་སེལ་ཐུབ་ཀྱི་མ་རེད་དེ། ལོ་བཅུ་ཕྲག་རེ་བ་དུ་ཕྱིན་པ་ཡིན་ན་ཏན་ཏན་དཀའ་ངལ་སེལ་ཐུབ་ཡ་ཅིག་གི་དེ་ཕལ་ཆེར་རྒྱུ་མཚན་ཡིད་ཆེས་བྱེད་ཆོག་པ་བཟོ་ཅིག་རེད། བྱས་ཙང་ད་ངས་དེ་བ་ངོ་ཤེས་པ་དེ་འདྲ་མང་པོ་ལ་དེ་བཤད་བསྡད་ཀྱི་ཡོད། ད་ང་ཚོ་བྱམས་བརྩེ་སྤེལ་ཡ་ཟེར་མཁན་དེ་སློབ་སྦྱོང་གི་ཐོག་ནས་བྱམས་བརྩེ་སྤེལ་ཡ་རེད་ད། ཆོས་ཀྱི་ཐོག་ནས་བྱམས་བརྩེ་སྤེལ་ཟེར་ཡ་དེ་མི་ཆོས་དད་ཡོད་མཁན་ཅིག་ཡིན་པ་ཡིན་ན་མི་ཆོས་ཕྱོགས་ཀྱི་ཐོག་ནས་བྱམས་བརྩེ་སྤེལ་ཡ། རིས་སུ་མ་ཆད་པའི་ཆོས་ལུགས་ཚང་མ་ལོག་ལ་མི་ནུས་པ་གཅིག་གྱུར་ཡོད་རེད། ཡིན་ནའི་ད་ཆོས་དད་མེད་མཁན་གྱི་མི་དཔེར་ན་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་མི་དུང་ཕྱུར་70་ཙམ་ཡོད་པའི་ནང་ལ་ཆོས་དད་མེད་མཁན་འདི་དུང་ཕྱུར་10་ལྷག་ཙམ་ཞིག་འདུག་ག་ཨ་ནི་ཆོས་དད་ཡོད་ཟེར་མཁན་གྱི་ནང་ལ་ཡིན་ནའི་ངོ་ཐོག་རང་ཅིག་འགག་རྩ་ཞིག་ཏུ་ཐུག་པའི་ཁ་ཐུག་ལ་བསད་གཏུབ་ཟེར་དེ་སྒང་ལ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་གང་ལྟར་ཅིག་ཆོས་དད་མེད་མཁན་ཚོ་ལྟ་ཞིག་མེད་དུས་ཆོས་དད་ཡོད་མཁན་ཚོ་ནང་ལ་ཡིན་ནའི་དཔེ་སྙིང་ཁོང་རུས་པའི་གཏིང་ནས་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཟེར་དེ་ཚོའི་གྲས་ལ་ཡིད་ཆེས་ཞེ་དྲག་རང་ཅིག་ཕ་གི་གདེང་འཁེལ་བ་ཅིག་མེད་པ་བྱས་བྱས་ཡོང་བསྡད་ཀྱི་འདུག་ག་འོ་ད་འདི་སྤེལ་ཡག་དེ་ཤེས་ཡོན་གྱི་ཐོག་ནས། ཤེས་ཡོན་སློབ་གསོའི་ཐོག་ནས་བྱམས་བརྩེ་ཟེར་ཡ་དེ་སྤྱི་ཚོགས་ལ་གལ་ཆེན་པོ་ཡིན་པ། འགྲོ་བ་མི་སྤྱི་ལ་ཡིན་ནའི་ཕན་གལ་ཆེན་པོ་ཡིན་པ། ཁྱིམ་ཚང་ཞིག་གི་ནང་ལ་ཡིན་ནའི་གལ་ཆེན་པོ་ཡིན་པ། སྒེར་གྱི་སོ་སོའི་ངོས་ནས་ཆ་བཞག་པ་ཡིན་ནའི་ཇི་ཙམ་གྱི་བྱམས་བརྩེ་བློ་ཡོད་པ་དེའི་ཚོད་ཀྱིས་མི་དེ་བློ་ལྷོད་པ། རང་བློ་ལྷོད་པ་བྱུང་ན་ད་ཚན་རིག་པའི་ཨེམ་ཆི་ཚོས་ཟེར་གྱི་འདུག་བ། བློ་ལྷོད་པ་བྱུང་ན་གཟུགས་པོའི་འཕྲོད་བསྟེན་ལ་ཞེ་དྲག་ཕན་གྱི་རེད་ཟེར་གྱི་འདུག་བ། བྱས་ཙང་བ་དེ་འདྲ་ཡིན་དུས་སློབ་གསོའི་ཐོག་ནས་ཅིག་ ཁོང་ཁྲོ། ང་རྒྱལ། ཕྲག་དོག་ཟེར་དེ་ཚོའི་གྲས་དེ་སློབ་གསོའི་ཐོག་ནས་ཕ་གི་སྐྱོན་ཡོད་པ་ཅིག་ངོ་སྤྲོད་བྱེད་ཐུབ་ཡག་ཅིག་ད་དེ་རིང་ཁ་སང་ཚན་རིག་པའི་ཐོག་ནས་མང་པོ་བཤད་འདུག་བ། ང་རང་ཚོའི་ཉམས་མྱོང་གི་ཐོག་ནས་ཡིན་ནའི་བཤད་ཐུབ་ཀྱི་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ད་སློབ་གསོའི་ཐོག་ནས་ད་ཅིག་གི་མ་འོངས་པ་ལ་ད་མི་རབས་ཡར་ཡོང་མཁན་དེ་ཡིན་དེ་ཏན་ཏན་བྱམས་བརྩེའི་ཡོན་ཏན་མཐོང་། ཁོང་ཁྲོའི་ཉེས་དམིགས་མཐོང་། དེ་འདྲའི་གི་ཐོག་ནས་ཨ་ནི་མི་ཏོག་ཙམ་ཅིག་ཞི་ཞིང་དུལ་བ་བྱམས་བརྩེ་ལྡན་པ་བྱུང་ཐུབ་ཡག་གི་རེ་བ་ཏན་ཏན་ཡོད་རེད། ད་ལྟ་ཨ་མི་རི་ཀ་འདི་ལོས་ཨན་ཇེ་ལེས་དུ་ད་གྲོང་ཁྱེར་ཁ་ཤས་ཅིག་གིས་གྲོང་ཁྱེར་མིང་ཁོ་རང་བྱམས་བརྩེའི་གྲོང་ཁྱེར་མིང་བཏགས་ཡོད་རེད། ལོ་ཁ་ཤས་གོང་ནས་རེད། ད་འདི་ལོ་རྗེས་མ་ཅིག་ཚོགས་ཡག་ཅིག་གིས་དེ་འདྲ་ད་བྱམས་བརྩེའི་གྲོང་ཁྱེར་ཟེར་མིང་ད་ཐོགས་བསྡད་མཁན་དེ་ཁོ་རང་ཚོ་ཅིག་གྲོང་ཁྱེར་ཁག་གི་ཅིག་འགོ་ཁྲིད་དེ་ཚོ་གྲས་ཅིག་རུག་རུག་བྱས་ཐུག་ཡག་གི་ཚོར་དེ་འདྲ་ཞིག་ད་ང་ཚོས་བསམ་བློ་གཏང་གི་ཡག་པོ་རེད་པ། དེ་ཚོ་གྲས་དེ། ཨ་ནི་སློབ་སྦྱོང་གི་ནང་ལ་ཡིན་ནའི་ད་ལྟ་ཡོད་དང་ཡོད་བཞིན་པའི་Modern Education་ནང་ལོགས་ལ་ཡ་ཅིག་སེམས་ཀྱི་ཡ་རབས་དང་ཅིག་ནང་གི་ཅིག་བཟང་པོའི་ཡོན་ཏན་སྐོར་ལ་སློབ་གསོ་འདང་གི་མི་འདུག་ག། བཟང་པོའི་ཡོན་ཏན་གྱི་ནང་གི་བཟང་པོའི་ཡོན་ཏན་གྱི་སྐད་ཆ་བཤད་ཡོང་དུས་ཙང་ནས་ལམ་སང་ཆོས་ཕྱོགས་ལ་ཡ་ཕར་བསྟན་བསྡད་མཁན་ཅིག། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ད་ཡིད་ཆེས་ཀྱི་ཐོག་ནས་འགྲོ་ཡ་མ་གཏོགས་ཞེ་པོ་ཞེ་པོ་རྒྱུ་མཚན་དྲང་ཡ་མེད་དེ་བཟོ་ཆགས་བསྡད་ཀྱི་འདུག་ག། ཆགས་དེ་འདྲ་ཡིན་དུས་ད་དེའི་སྐོར་ལ་ད་ང་ཚོ་ངོ་ཤེས་པའི་ད་ཚན་རིག་པ་དེ་འདྲའི་ད་ཤེས་ཡོན་ཅན་དེ་འདྲའི་གི་ཕལ་ཆེར་ལོ་བཅུ་གྲངས་ཕྱིན་པ་རེད། ཅིག་ད་འདི་ཞིབ་འཇུག་བྱས་ནས་ཤེས་ཡོན་སློབ་གསོའི་ནང་ལོགས་ལ་ད་ཨིན་ཇིའི་སྐད་ཆ་ལ་སོང་ནས་secular education་ནང་ལོགས་ལ་ཡ་ཨ་ནི་secular ethic་སློབ་སྦྱོང་བྱ་ཡ་ཅིག་གི་དེ་འདྲའི་གི་ད་research་བྱེད་བསྡད་ཀྱི་ཡོད་རེད། དོ་སྣང་བྱེད་མཁན་མང་རུ་མང་མང་འགྲོ་བསྡད་ཀྱི་འདུག། རྒྱ་གར་ནང་ལ་ཡིན་ནའི་རྒྱ་གར་ད་university་ནས་མང་པོ་ཅིག་ང་དེ་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། དོ་སྣང་བྱེད་བསྡད་ཀྱི་འདུག། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་འདྲ་གི་ཐོག་ལ་ཅིག་ག་ཚོད་ཐུབ་ཐུབ་ཀྱི་ད་ཅིག་སོ་སོ་ལྷག་བསམ་རྣམ་དག་བྱས་ནས་ཅིག་འབད་རྩོལ་རུ་བྱེད་བསྡད་ཀྱི་ཡོད་ལ། འབད་རྩོལ་བྱས་པ་གཞི་བཟུང་གིས་ཅིག་ག་ལ་གང་འཚམ་གྱི་ཕ་གིའི་ནུས་པ་རེ་ཐོན་གྱི་ཡོད་པའི་བཟོ་ཞིག་འདུག། དགའ་པོ་ཆགས་བྱེད་ཀྱི། ས་དེ་འདྲ་ཡིན་དུས་ད་ང་ཚོ་བཙན་བྱོལ་ལ་བསྡད་པའི་རིང་དེ་གཙོ་ཆེ་ཤོས་ནི་ད་བོད་པ་ཡིན་པའི་ངོས་ནས་ང་ཚོ་བོད་བསྟན་སྲིད་ཀྱི་ད་དོན་དག་དེ་རེད། ད་དེ་ནི་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱི་ད་ག་ད་འགན་ཁུར་ཡོད་བསྡད་པ་ཞིག་རེད་ལ། འོ་ད་ག་ཚོད་ཐུབ་ཐུབ་ཀྱི་ད་ཆབ་སྲིད་ཀྱི་ལས་འགན་དེ་2011་ནས་ངས་ལས་འགན་གཙང་མ་བཞག་པ་རེད། དེའི་དང་བས་ཀུན་ནས་བསླངས་ཏེ་དགའ་བཞིན་སྤྲོ་བཞིན་དུ་ཨ་ནི་ད་ཕར་མཚམས་འཇོག་བྱས་བྱས་འདུག་ས་རེད། ད་ཆོས་དང་རིག་གཞུང་ཨ་ནི་ཁོར་ཡུག་དེ་ཚོའི་སྐོར་ལ་ག་ད་མ་ཤི་བར་དུ་ད་ག་འགན་ཡོད་རེད་ལ། ངས་དེ་བྱེད་བསྡད་ཀྱི་རེད། འདུག་ས་རེད། ད་ག་ནང་བཞིན་གྱི་ཆོས་ལུགས་མཐུན་སྒྲིལ་སྐོར་ངས་ག་ལ་གང་འཚམ་གྱི་ཞབས་འདེགས་བསྒྲུབས་ཡོད་རེད། བྱས་ནས་འོ་ད། ག་ར་ང་ཚོ་བཙན་བྱོལ་འདུག་སེ་ད་ལོ་56་ཙམ་ཕྱིན་པ་རེད་འདུག་སེ། དེ་ཕྱི་མིག་འདུག་སེ་བལྟས་པ་ཡིན་ན། དུས་ཡུན་འདི་ཡི་དེ་གང་ལྟར་འཕྲོ་བརླག་ཕྱིན་མེད་པ་བཟོ་ཞིག་འདུག། ག་ལ་གང་འཚམ་གྱི་ད་ཞབས་འདེགས་སྒྲུབ་ཐུབ་ཡ་ཅིག། ང་ཚོ་བོད་མི་བཙན་བྱོལ་དེ་ཆ་བཞག་ནས་ཡག་ཐག་ཆོད་ཟེར་བ་རེད། ཞེ་དྲག་ཡག་པོ་ཟེར་བ། ད་རེ་ཟུང་རེ་ཟུང་ནས་ཚོ་ཁག་ཁག་རེད་བ། དེ་ནི་ཡོང་གི་རེད་བ་ད། མིའི་སྤྱི་ཚོགས་ནང་ལོགས་མི་འདྲ་མི་འདྲ་ཡོང་གི་རེད། སྤྱི་ཡོངས་ཀྱི་ཐོག་ནས་ཞེ་དྲག་ཡག་པོ་ཡིན། ད་ད་དུང་ཡང་ང་ཚོ་ཚང་མ་ལོག་ལྷོད་ཡངས་མ་སོང་བ་ཅིག་བྱས་ཏེ་དཔེ་གལ་ཆེན་པོ་རེད་ཅེས་སོང་ང་། ཅིག་སེམས་ཤུགས་ལྷག་བསམ་དམ་ཚིག་རྡོག་རྩ་གཅིག་སྒྲིལ་རུ་ཡོད་བསྡད་པ་དེ་ད་དུང་ཡིན་ན་ཡང་ཚང་མས་ཨ་ནི་དོ་ཁུར་ཆེན་པོ་བྱས་བྱས་གཟབ་གཟབ་བྱེད། དེ་དང་ཆབས་ཅིག་ང་ཚོ་བོད་པའི་ཡི་གེ་དེ་ད་འདས་པའི་ལོ་བཅུ་ཕྲག་ཁ་ཤས་དེ་རིང་ལ་ད་ནང་པའི་ཡུལ་གྲུ་མང་པོའི་མི་ངས་ཐུག་གི་ཡོད་རེད། མཁས་དབང་དེ་འདྲ་ཐུག་གི་ཡོད་རེད། ཆོས་པ་དེ་འདྲ་ཐུག་གི་ཡོད་རེད། ཨ་ནི་ཆོས་ལུགས་འདྲ་མི་འདྲའི་ད་ཆོས་པ་དེ་འདྲ་དང་མཁས་དབང་དེ་འདྲ་ཐུག་གི་ཡོད་རེད། སྤྱིར་གྱི་ནི་འཛམ་བུ་གླིང་འདི་ག་གི་མི་ཆོས་ལུགས་ལྟ་གྲུབ་ཡོད་པའི་ཆོས་ལུགས་ཚང་མ་ལོག་གི་བྱམས་བརྩེ་བསླབ་བྱ་གཙོ་བོ་བྱས་བྱས་ཞེ་དྲག་ཡག་པོ་རེད། ཧ་ལམ་ད་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་གཙོ་ཆེ་ཡིན་ཚང་མ་ལོག་ཆོས་ལུགས་ངས་འདུག་ངོས་རུ་གསུམ་ངོས་འཛིན་བྱེད་ཀྱི་ཡོད། ཆོས་ལུགས་གཙོ་ཆེ་ཡིན་ཚང་མ་ལོག་ལ། ངོས་རུ་གཅིག་དེ་དྷརྨ་ཟེར་ཡག་གི་ཆོས་ཕྱོགས་ཀྱི་ངོས་རུ་གཅིག་བྱས། དེ་འཛམ་བུ་གླིང་ཆོས་ལུགས་གཙོ་ཆེ་ཡིན་དུས་ཚང་མ་ལོ་གཅིག་པ་རེད་ཤག་ཚང་མས་ཨ་ནི་བྱམས་པ་དང་བརྩེ་བ་བཟོད་པ་ཆོག་ཤེས། ཨ་ནི་རང་ཁྲིམས་སྲུང་ཡག་ཟེར་ནས་ཚང་མ་ལོ་བཤད་འདུག་བ། གཅིག་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཀྱི་ངོས་དེ་ནས་ཚང་མ་ལོ་གཅིག་པ་རེད་ཤག་ས་དེ་འདྲ་ཡིན་དུས་དངོས་གནས་ཅིག་གུས་ཞབས་བྱེད་ཡག་གི་རྒྱུ་མཚན་ཡོད་བསྡད་པ། ཅིག་རྗེས་སུ་ཡི་རང་བྱས་ནས་ད་མི་མང་པོ་ལ་ཕན་གྱི་ཡོད་རེད། སྔར་ཡིན་ནའི་ད་ལོ་སྟོང་ཕྲག་རིང་ལ་ཕན་ཐོགས་བྱུང་བ་རེད། ད་ལྟ་ཡིན་ནའི་ཕན་གྱི་ཡོད་རེད། མ་འོངས་པར་ཡིན་ནའི་ཕན་པར་འགྱུར་བ་རེད། ཅིག་དངོས་གནས་ཅིག་ད་དག་སྣང་རུ་སྦྱངས་ནས་དངོས་གནས་ཡེ་ཤུའི་ཆོས་ཡིན་ནའི་རེད། ཁ་ཆེའི་ཆོས་ཡིན་ནའི་རེད། མུ་སྟེགས་པ་ཧིན་དུ་ཇེན་ཅིག་ཨ་ནི་ཇུ་ག་རེ་ཡིན་ནའི་མི་བྱམས་བརྩེ་བཤད་བསྡད་མཁན་ཞིག་རེད་འདུག་བ། ས་དེའི་ངོས་ནས་བལྟས་ཡོང་དུས་ད་ཡག་པོ་ཞེ་དྲག་རེད་བསམ་ནས་དཔེ་མངོན་པར་བསྟོད་བྱས་བྱས་འདུག་བ། དེ་འདྲ་ཞིག་གི་ཐོག་ནས་ཨ་ནི་ཆོས་ལུགས་མཐུན་སྒྲིལ་ཡོང་གི་རེད་བ། ད་ངོས་གཉིས་པ་དེ་ལྟ་གྲུབ་རེད། ལྟ་གྲུབ་ཀྱི་ཐོག་ལ་ཨ་ནི་མི་འདྲ་བ་ཞེ་དྲག་ཡོད་རེད། Philosophical view point། སྔོན་ལ་གལ་ཆེ་ཤོས་གཅིག་གིས་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་གཅིག་བྱེད་དུས་ཙང་ནས་ད་ཁོ་ཁྱད་པར་ཞེ་པོ་ཐོན་གྱི་འདུག་བ། ཨ་ནི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ནང་ལ་ཡིན་ནའི་ག་ཚོད་ཕུང་པོ་ལས་དོན་གཞན་པའི་བདག་འདོད་མཁན་གཅིག་ཕུང་པོ་ལས་དོན་གཞན་པའི་བདག་མི་འདོད་མཁན་གཅིག་ཁག་གཉིས་ཐོན་གྱི་འདུག་བ། ད་ནང་པ་སངས་རྒྱས་པའི་ཆོས་བརྒྱུད་འདི་གཅིག་པུ་ཨ་ནི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་དང་འཇིག་རྟེན་བཀོད་པ་པོ་མི་འདོད་པའི་ཐོག་ལ་ཨ་ནི་ཕུང་པོ་ལས་དོན་གཞན་པའི་བདག་མེད་ཟེར་གསུང་གི་ཡོད་རེད། གཞན་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཡོངས་རྫོགས་ལོག་གི་བདག་སོལ་ཟེར་ཡ་ཅིག་གི་ཨཱཏྨ་ཟེར་ཡ་ཅིག་ཚང་མས་བཤད་ཀྱི་འདུག་བ། ཕུང་པོ་འདི་བོད་ཀྱི་ག་ཚོད་འདོར་ལེན་བྱེད་མཁན་འདི་བདག་ཕུང་པོ་ལས་དོན་གཞན་པ་ཅིག་དགོས་པ་རེད་ཟེར་འདུག་སེ་བཤད་ཡོང་གི་ཡོད་རེད་བ། སངས་རྒྱས་པས་འདི་མིན་གསུངས་རེད་བ། བྱས་ཙང་གི་ལྟ་གྲུབ་ཀྱི་ཐོག་ལ་མི་འདྲ་ཞེ་དྲག་འདུག་བ། ཨ་ནི་སངས་རྒྱས་པའི་ཆོས་པ་སངས་རྒྱས་པའི་ལྟ་གྲུབ་རང་གི་ནང་ལ་ཆ་བཞག་ནས། དཔེར་ན་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། དེའི་དེ་ནང་གསེས་ལ་ཡང་ཕྲན་བུ་ཕྲན་བུ་མི་འདྲ་གི་ལྟ་གྲུབ་མང་པོ་ཐོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ལྟ་གྲུབ་ཀྱི་ཐོག་ནས་བརྩིས་པ་ཡིན་ན་མི་འདྲ་བ་ཞེ་དྲག་ཡོད་རེད། ཡིན་ནའི་ལྟ་གྲུབ་མི་འདྲ་བ་ཡོད་པ་འདིའི་འདི་དགོས་པ་ག་རེ་རྒྱུ་མཚན་ག་རེ་བསམ་བློ་བཏང་པ་ཡིན་ན་དགོས་པ་གཅིག་གྱུར་རེད་ཤག་ད་བྱམས་བརྩེའི་ཉམས་ལེན་འདི་གོང་མཐོར་སྤེལ་ཡག་ལ་ཨེ་ནི་ལྟ་གྲུབ་མི་འདྲ་དེ་ཡིན་དེ་ཐོན་ཡོང་གི་འདུག་བ། དཔེར་ན་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ཨེ་ནི་ཉམས་ལེན་གཙོ་བོ་དེ་བྱམས་བརྩེའི་ཉམས་ལེན་བྱེད་ཡག་དེ་བྱས། བྱམས་བརྩེའི་ཉམས་ལེན་ཡག་པོ་སྦྱོང་བ་ལ་ཡ་ཇི་ཙམ་གྱིས་འཇིག་རྟེན་བཀོད་པ་པོ་ལ་ཡིད་ཆེས་རྩེ་གཅིག་པ་ཅིག་ཡོད་པའི་ཚོད་ཀྱིས་ཨེ་ནི་ཅིག་དཀོན་མཆོག་གི་དགོངས་པ་ནང་བཞིན་དཀོན་མཆོག་གི་རྗེས་སུ་བསླབས་ནས་བྱམས་བརྩེ་ལྡན་པའི་མི་ཅིག་བྱེད་ཡག་ལ་ཁོ་སེམས་ཤུགས་སླེབས་ཀྱི་རེད་པ། ཁྱད་པར་འདུག་ག་ས་དེ་འདྲ་ཡིན་དུས། བསྒྲུབ་བྱ་དེ་གཅིག་པ་རེད་ཤག་ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་གྲངས་ཅན་ལྷར་མེད་པ་གཅིག་དེ་ནས་གཅེར་བུ་པ་དེ་གཉིས། དེ་ནས་སངས་རྒྱས་པའི་ཆོས་པ་དེ་གསུམ། དེ་གསུམ་པོ་དེ་གིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། བདག་ཉིད་བདག་གི་བཅོམ་ལྡན་འདས་ཀྱིས་དཔེ་གསལ་པོ་ཞིག་གསུངས་ནས་བདག་ཉིད་བདག་གི་མགོན་ཞེས་གསུང་གི་འདུག་ག་དེའི་དེ་གིས་ཡང་མིའི་ཁམས་དང་མོས་པ་མི་འདྲ་བ་ལ་ཡ། ད་ང་རས་གཟབ་གཟབ་བྱས་ན་མ་གཏོགས། ངས་ལས་ངན་བསགས་པ་ཡིན་ན་ང་རས་སྡུག་བསྔལ་མྱོང་ཡ་མ་གཏོགས་དཀོན་མཆོག་སྐྱོབ་ཡ་མེད་བསམ་པ་ཅིག་བསམ་བློ་འཁོར་ཡོང་དུས་ཡང་བསམ་བློའི་ནང་ལ་ཕན་ཐོགས་ཆེ་ཡོད་རེད་ཞུ་འདུག་ག་དེ་ཙང་ཁོ་ལྟ་གྲུབ་མི་འདྲ་བ་དེའི་དེ་གི་དགོས་པ་དེ་བྱམས་བརྩེའི་ཉམས་ལེན་བྱེད་ཡ་ལ་ཡ་ཅིག་ཡིད་ཆེས་ལ་ཡ་དང་སེམས་ཤུགས་སྐྱེ་ཡ་ལ་ཡ་ཕན་ཐོགས་ཡོད་བསྡད་པ་ཅིག་རེད་འདུག་ག་ས་དེ་འདྲ་ཡིན་དུས་སྟོབས་ཆེ་དང་མ་སོང་ནས་བྲོ་བ་མི་འདྲ་ཡོད་རེད། གནས་སྐབས་མི་འདྲ་ཡོད་རེད། ཡོད་རེད། དེ་ཐམས་ཅད་ལོ་གཟུགས་པོ་འཚོ་ཡག་གི་དམིགས་ཡུལ་གཅིག་གྱུར་ཡིན་པ་ནང་བཞིན་ད་ག་ནང་བཞིན་གྱི་སྨན་འདྲ་མི་འདྲ་འཛག་ཏུ་ཡོད་རེད། གང་ལྟར་ལུས་བདེ་ཐང་ཡོང་ཡག་དོན་དག་ལ་དམིགས་ཡུལ་གཅིག་པ་ཡིན་པ་ནང་བཞིན་ལྟ་གྲུབ་འདྲ་མི་འདྲ་དེ་གི་དེ་གི་གང་ལྟར་ཅིག་བྱམས་བརྩེ་ཉམས་ལེན་གོང་འཕེལ་ཡོང་ཡག་བྱམས་བརྩེ་ལ་ཡ་ཡིད་ཆེས་ལ་ཡ་གི་ཐོག་ལ་བསྒྲུབ་བྱ་གཅིག་པ་རེད་འདུག་བ། དེ་ང་ཚོ་སངས་རྒྱས་པའི་ཆོས་པའི་ནང་ལ་ཨ་ནི་ངས་བཤད་མ་ཐག་པ་ནང་བཞིན་རེད། གྲུབ་མཐའ་སྨྲ་བ་བཞི་པོ་དེ་གི་འདོད་ཚུལ་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། ཡོད་རེད། དེ་ནི་དེའི་ཚང་མ་ལ་བཅོམ་ལྡན་འདས་སྟོན་པ་གཅིག་གིས་གསུངས་པ་རེད། ངས་འཛོམས་འཛོམས་ནས་རྩེད་མོ་རྩེ་བྱེད་དུ་བཤད་བཤད་བསྡད་ཀྱི་ཡོད། སྟོན་པ་བཅོམ་ལྡན་འདས་ཀྱིས་ཨེ་ནི་གདུལ་བྱ་འགའ་ཞིག་ངོ་ལ་ཡ་ཨེ་ནི་ཧ་ལམ་པའི་གང་ཟག་གི་བདག་ཡོད་པ་འདྲ་པོ་འདི་འདྲ་གསུངས་ཡོད་རེད། དཔེར་ན་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་གསུངས་ཡོད་རེད། བྱས་ཙང་ཀ་ཕུང་པོའི་ཁུར་ཁུར་མཁན་གྱི་གང་ཟག་ཟུར་དུ་ཡོད་པ་འདྲ་པོ་ཅིག་གིས་ད་དེ་ཕུང་པོ་ལས་དོན་གཞན་པའི་བདག་བསྟན་ཡོང་འདུག་བ། དེ་བཅོམ་ལྡན་འདས་རང་གིས་སངས་རྒྱས་པའི་ཆོས་ཀྱི་པའི་རྩ་བའི་གྲུབ་མཐའ་དེ་འགལ་གྱི་ཡོད་རེད་བ། བདག་མེད་གསུང་ཡ་དེ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་བྱས་ནས་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་ཡ་དེ་སངས་རྒྱས་པའི་ལྟ་གྲུབ་ཀྱི་རྩ་བ་ཆགས་བསྡད་ཡོད་རེད། དེ་དང་མི་མཐུན་པ་ཆགས་ཀྱི་འདུག་ག་ཟེར་ཡིན་ནའི་བཅོམ་ལྡན་འདས་ཀྱིས་འདི་བཀའ་གནང་འདུག་ག་ད་ག་ནང་བཞིན་གྱི་ཨེ་ནི་གཟུགས་སོགས་ཕྱི་རོལ་གྱི་ཆོས་མེད། ཨེ་ནི་ཤེས་པ་བདེན་གྲུབ་ཡོད་གསུང་ཡ་འདྲ་བོ། ཡང་ཕྱི་གཟུང་བ་དང་ནང་འཛིན་པ་གཉིས་ཀ་ལོ། ཨེ་ནི་བདེན་པར་མེད་གསུང་ཡ་འདྲ་བོ་མི་འདྲ་མི་འདྲ་འདུག་ག་ཙི་ཙ་ངས་འདི་རྩེད་མོ་རྩེ་བྱས། བཅོམ་ལྡན་འདས་རང་ཉིད་ཡིན་པའི་ལྟ་གྲུབ་འདི་འདྲ་བརྟན་པོ་རང་ཏན་ཏན་རང་མེད་པ་བྱས་བྱས། ཉི་མ་གཅིག་གཅིག་གསུང་། ཡང་ཉི་མ་གཅིག་ཡང་གཞན་དག་ཅིག་ལ་མི་འདྲ་རུ་གཅིག་གསུང་བྱ་འདི་མ་རེད་ད། ས་དེ་འདྲ་ཡིན་དུས་ག་ད་བཅོམ་ལྡན་འདས་ཀྱིས་ལྟ་གྲུབ་འདྲ་མི་འདྲ་གསུང་ཡ་འདི། གསུང་སའི་གདུལ་བྱ་འདི་གི་ཁམས་དང་མོས་པ་དབང་པོའི་ཁྱད་པར། ཨེ་ནི་ཤེས་རབ་རྣོ་ལྷོད་ཀྱི་ཁྱད་པར་དེ་ལ་བསྟུན་ནས་གསུང་གི་ཡོད་རེད་པ། དེ་དང་འདི་ང་ཚོ་ཕན་ཐོགས་ཞེ་དྲག་འདུག་སངས་རྒྱས་བཅོམ་ལྡན་འདས་སྟོན་པ་གཅིག་ཉིད་ཀྱིས་ཨེ་ནི་གདུལ་བྱ་མི་འདྲ་བ་ལ་ཡ་དེ་དང་བསྟུན་ནས་ཨེ་ནི་ལྟ་གྲུབ་མི་འདྲ་གསུངས་བཞག་པ་འདི་ད་དངོས་གནས་ཅིག་གི་གདུལ་བྱ་ཁམས་དང་མོས་པ་མི་འདྲ་བ་ཡོད་པ་དང་མི་འདྲ་བ་དེ་བཅོམ་ལྡན་འདས་རང་གིས་ཞེ་ས་མ་ཞུས་ན་ངོས་འཛིན་གནང་བྱས། དེ་ལ་གང་ཕན་ཅིག་གི་དགོངས་པ་བཞེས་ནས་གསུང་གི་ཡོད་པ་ཅིག་གོ་ཐུབ་ཀྱི་འདུག་བ། ཨོ་དེ་ཤ་ཕན་ཐོགས་འདུག་ཨོ་ད་འཛམ་བུ་གླིང་འདི་སྒང་ལ་ཨེ་ནི་ཆོས་ལུགས་འདྲ་མི་འདྲ་ལྟ་གྲུབ་འདྲ་མི་འདྲ་མང་པོ་ཞིག་ཡོད་པ་དེ་ཨོ་ད་ཏན་ཏན་མི་ལ་ཡང་ཕན་ཐོགས་ཡོད་རེད། མི་ལ་དགོས་མཁོ་ཡོད་རེད་བསམ་པ་ཅིག་གིས་བོད་ཀྱི་ཡིད་ཆེས་རྣམ་པའི་ལས་ཡག་ཅིག་འདུག་བ། དེ་འདྲ་རེད། ཚེ་སྲོག་འདུག་ཟེར་ནས་ལྟ་གྲུབ་མི་འདྲ་བ་ཡོད་རེད་དེ། དེ་ཁམས་དང་མོས་པའི་ཁྱད་པར་དང་བསྟུན་ནས་ལྟ་གྲུབ་མི་འདྲ་བ་དེ་ཕན་ཐོགས་ཡོད་རེད། དགོས་ཀྱི་ཡོད་རེད། ད་དེ་ནས་ངོས་གསུམ་པ་དེ་གོམས་གཤིས་རེད་ཤག་ཅིག་ཀལ་ཅར་ཟེར་ཡ་སོགས་རོ། ཅིག་ད་ཊེ་ཌི་ཤན་ཟེར་ཡ་རོ་དེ་འདྲ་ཅིག་གི། ད་འོ་དེ་ཚོའི་གྲས་དེ་དཔེར་ན་རྒྱ་གར་ལ་ཡ་བྲམ་ཟེའི་ཆོས་ལུགས་སྨྲ་བ་ཚོས་རིགས་རུས་ཀྱི་སྐད་ཆ་མང་པོ་བཤད་ཡོང་གི་འདུག་བ། ད་རེས་ཁ་སང་ཡིན་ནའི་དེ་རྙོག་དྲ་འདུག་བ། ཁཱ་སི་སི་ཊམ་དེ་རྙོག་དྲ་འདུག་བ། ཨ་ནི་ཕོ་མོའི་ཁྱད་པར་ཡ་སོགས་དེ་ཚོའི་གྲས་དེ་དཀའ་ངལ་འདུག་བ། དེ་ཚོའི་གྲས་དེ་ཀལ་ཅར་ཧེ་རི་ཊེཇ་ཟེར་བའི་གོམས་གཤིས་ཆགས་དེ་རེད་ཤག་ང་ཚོ་ཆོས་ལུགས་མང་ཆེ་དེ་ད་ལོ་སྟོང་ཕྲག་ཕལ་ཆེར་གཉིས་གོང་ལ་ད་བྱུང་བསྡད་པ་ཅིག་རེད། ད་ལོ་སྟོང་ཕྲག་གཉིས་མཚམས་ལ་བྱུང་བསྡད་པ་ཞིག་ད་རེད། དེ་དུས་སྤྱི་ཚོགས་ཀྱི་གནས་སྟངས་འདི་ཞིང་བྲན་ལམ་ལུགས་རེད་བ་ད། ཅིག་རྒྱལ་པོ་ཡིན་ན་ག་ཡིན་ན་ཅིག་དཔོན་པོ་རུ་གཅིག་འདུག་དབང་རུ་ཟིན་བྱས་འདུག་བ་ཡོད་བསྡད་པ་མ་གཏོགས། དམངས་གཙོ་ཟེར་ཡ་ཚོའི་གྲས་དེ་དུས་མ་གཞི་ང་ཚོ་མང་བཀུར་བའི་རྒྱལ་པོ་ཟེར་ནས་བཤད་སྲོལ་དེ་ཡོད་རེད། དེ་སྤྱི་ཡོངས་ལ་བརྩིས་པ་ཡིན་ན་ཁོ་ད་འདུག་ཡུལ་གྱི་དཔོན་པོ་དང་དེ་འདྲས་ཀྱི་ད་འདུག་དབང་ཆ་ཟིན་བསྡད་ཡ་ཅིག་གི་ཨེ་ནི་ཞིང་བྲན་ལམ་ལུགས་དེ་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས་ཁོ་ཆོས་བརྒྱུད་ཀྱི་སྒྲིག་འཛུགས་ཚོ་དང་ཅིག་དེ་འདྲས་ཀྱི་འགྲོ་སྟངས་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ། སྡེ་སྣོད་འཛིན་པའི་ད་འགན་བཞེས་ཡ་ད་གང་ལྟར་དཔེར་ན་དགེ་འདུན་གྱི་ལས་བརྒྱ་རྩ་གཅིག་ཡོད་རེད། ལས་དེའི་ཚང་མ་ལོ་དགེ་འདུན་ཚོགས་པའི་ཐོག་ནས་དགེ་སློང་ལྔ་ད་དགེ་སློང་ལྔ་ཚོགས་རེ་ཕལ་ཆེར་དགོས་ཀྱི་རེད། ད་དགེ་སློང་བཞི་དགེ་འདུན་བྱས། འདིའི་སྒང་ལ་ལས་སྟོན་མཁན་གཅིག་བྱས་གང་ལྟར་དགེ་སློང་ལྔ་ཚོགས་ནས་ཐག་བཅད་ཡ་མ་གཏོགས་དགེ་སློང་མི་གཅིག་གིས་ཐག་བཅད་ཡ་གི་དབང་ཆ་མི་འདུག་ག་ས་བཅོམ་ལྡན་འདས་ཀྱིས་དངོས་གནས་ཅིག་གི་དམངས་གཙོའི་འགྲོ་སྟངས་ཅིག་བཅོམ་ལྡན་འདས་ཀྱིས་བཀའ་གནང་པའི་བཟོ་འདྲ་ཞིག་རེད། ཟེར་བ་ད་འདུག་སེ་རེད། ཨ་ནི་ཕོ་མོ་ལ་ཆ་བཞག་ནས་དགེ་སློང་ཕ་ཡོད་པ་ནང་བཞིན་དགེ་སློང་མ་བཅོམ་ལྡན་འདས་ཀྱིས་གནང་འདུག་ག་ད་ང་ཚོ་བོད་གངས་ཅན་ལྗོངས་ལ་ཡ་འདུལ་བའི་སྡོམ་རྒྱུན་མཁན་ཆེན་ཞི་བ་འཚོས་མར་གནང་བ་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར་ཡ་དེ་རེད། དེ་ལ་ཡ་ཨ་ནི་དགེ་སློང་མའི་སྡོམ་པ་འབོག་དུས་ཙ་ནས། ཨ་ནི་གཉིས་ཚོགས་བྱས་ནས་དགེ་སློང་ཕ་དང་དགེ་སློང་མ་གཉིས་ཀ་ལ་ཡོད་བསྡད་པ་ཅིག་དང་། ཨ་ནི་མཁན་པོ་དེ་དགེ་སློང་མ་ཅིག་དགོས་ཀྱི་ཡོད་པ་ཅིག་གི་འདུག་འགྲོ་སྟངས་ཅིག་དེ་འདྲ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་བོད་ལ་ཡ་རྒྱ་གར་ནས་དགེ་སློང་མ་ཕེབས་མ་ཐུབ་པ་བྱས། དེ་འདྲས་ཀྱི་རྐྱེན་པས་ད་ཆོག་ཉེས་དེ་ཉེས་དམིགས་ཕུན་ཚོགས་ཀྱི་ད་སྡོམ་པའི་འགྲོ་སྟངས་འདི་ཐོག་ནས་ཕྱིན་པ་ཡིན་ན། ཨེ་ནི་ཕ་གཅིག་པུས་ཨེ་ནི་དེ་དགེ་སློང་མ་བསྙེན་པར་རྫོགས་ཡ་ཟེར་མཁན་དེ་མ་བསྡད་ཅིག་རེད། ད་འདུག་བྱས་ནས་ཁོ་གང་ལྟར་ད་ མ་བྱུང་བ་ཅིག་རེད་མ་གཏོགས། གཞན་བཅོམ་ལྡན་འདས་ཀྱིས་དཔེ་ཐོབ་ཐང་རུ་འདི་འདྲ་མཉམ་གནང་བྱས་དཔེ་ཡག་པོ་འདུག་ག། ཨོ་དེ་འདྲ་རེད། ཡིན་ནའི་ད་ང་རང་ཚོ་བོད་ལ་ཡ་ཡང་ཅིག་སྔས་མ་འདུག་པ་ཡིན་ན། དཔེར་ན་འཛམ་བུ་གླིང་ཕྱི་ལོགས་ལ་ཡ་བོད་ཀྱི་ཆོས་བརྒྱུད་དེ་བླ་མའི་ཆོས་བརྒྱུད་ཟེར་གྱི་འདུག་ག། བླ་མ་ཡི་སིམ་ཟེར་གྱི་འདུག་ག། བྱས་ནས་བ་ད་ཅིག་སངས་རྒྱས་བཅོམ་ལྡན་འདས་ལས་བླ་མ་དེ་ལྷག་ལྷག་ལྷག་རུ་བརྩིས་བྱས། ཨ་ནི་བླ་མས་ཨ་ནི་བླ་མའི་མཛུབ་མོ་གང་བསྟན་ལ་ཡ་ཨ་ནི་དེ་ངོས་འཛིན་བྱེད་དགོས་ཡ་སོགས་དེ་འདྲས། ད་དེ་གསང་སྔགས་རྡོ་རྗེ་ཐེག་པའི་མི་བླ་མའི་རྣལ་འབྱོར་དང་འབྲེལ་ནས་ཅིག་ཉམས་ལེན་བྱེད་ཡ་དེ་ཚོའི་གྲས་ལ་ཡང་བླ་མའི་རྣལ་འབྱོར་ཞེ་དྲག་གལ་ཆེན་པོ་རེད། བཤེས་གཉེན་དེ་ཚོ་ཞེ་དྲག་གལ་ཆེན་པོ་རེད། བསྟན་པ་སྤྱི་ཡི་འགྲོ་སྟངས་བཤད་པ་ཡིན་ན། བསྟན་པ་སྤྱི་བཙན་གྱི་དབང་དུ་བྱས་ནས་འགྲོ་ཡ་དེ་རེད་མ་གཏོགས། གང་ཟག་སྒོས་བཙན་གྱི་དབང་དུ་བྱས་པའི་འགྲོ་སྟངས་དེ་རེད་མི་འདུག། ཤེས་སོང་ཨ། སྔར་ཡིན་ན་ང་ཚོ་རྒྱན་དྲུག་མཆོག་གཉིས་ཟེར་ནས་ང་ཚོ་བཤད་སྲོལ་ཡོད་རེད། ད་ཕྱིས་སུ་ངས་དེ་སྣོན་པ་རུ་བརྒྱབ་བྱས་པཎ་གྲུབ་17་གི་བོད་ཀྱི་གསོལ་འདེབས་ཅིག་བྲིས། བྱས་ད་འདུག་སེ་ང་ཚོ་ད་གང་ལྟར་ང་ཚོ་སངས་རྒྱས་པའི་ཆོས་ང་ཚོ་བོད་པའི་ཁུངས་གཏུགས་ས་དེ། བཀའ་དང་པོ་བདེན་བཞིའི་ཆོས་འཁོར་ཁུངས་གཏུགས་ས་དེ་རེད་ལ། འདུལ་བའི་ཉམས་ལེན་སྐོར་དེ་དེ་ལ་ཁུངས་གཏུགས་ཀྱི་ཡོད་རེད། དེ་ནས་མར་བྱས་ནས་མངོན་པའི་སྡེ་སྣོད་དང་མདོ་སྡེའི་སྡེ་སྣོད་ཀྱི་དེ་གཙོ་བོ་ཨེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤེར་ཕྱིན་གྱི་མདོ་དང་འོ་དེ་ཚོའི་གྲས་ད་གཙོ་བོ་བརྩི་གི་འདུག་བ། ཤེར་ཕྱིན་གྱི་ཆོས་སྐོར་དེ་ཡི་དེ་ད་ཡར་རྒྱས་གཏོང་ཡག་དེ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཡི་དེ་ད་ཡར་རྒྱས་གཏོང་མཁན་ཆགས་བསྡད་ཡོད་རེད། རྒྱ་ནག་གི་ནང་པའི་ཆོས་དེ་ནཱ་ལེནྡྲ་ནས་བརྒྱུད་པ་དེ་རེད། བོད་ཀྱི་སངས་རྒྱས་པའི་ཆོས་དེ་ནཱ་ལེནྡྲ་ནས་བརྒྱུད་པ་རེད། ང་ཚོ་བོད་ལ་ཆ་བཞག་ན་མཁན་ཆེན་ཞི་བ་འཚོ་ཁོ་རང་ནཱ་ལེནྡྲའི་མཁས་པ་པའི་གཙུག་ཕུད་ཀྱི་གྲས་རེད་བ། ཆོས་རྒྱལ་བཀའ་དྲིན་ཅན་ཞེ་པོ་ཅིག་དགོངས་པ་ཆེན་པོ་རེད་ཤག། རྒྱ་ནག་དང་མི་གཉེན་འབྲེལ་ཡོད་རེད། ཕལ་ཆེར་ཁྲི་སྲོང་ལྡེ་བཙན་ཁོ་རང་གི་ཨ་མ་ལགས་འདི་ཕལ་ཆེར་རྒྱ་ཚ་རིན་པོ་ཆེ་དང་ཕལ་ཆེར་རེད་དེ། ཨེ་ནི་ལྷ་སའི་དཔེར་ན་ཇོ་ཤཱཀ་རྣམ་གཉིས་འདྲ་བོ་ཆ་བཞག་ན། གཅིག་བལ་ཡུལ་ནས་གདན་འདྲེན་ཞུས། གཅིག་རྒྱ་ནག་ནས་གདན་འདྲེན་ཞུས་བྱས། སངས་རྒྱས་ཀྱི་ཆོས་ཐོག་མར་བོད་ལ་ཡང་ངོ་སྤྲོད་རུ་ཤུགས་ཆེན་པོ་ཡོང་མཁན་དེ་ཕལ་ཆེར་རྒྱ་ནག་ནང་བལ་པོ་ནས་ཕལ་ཆེར་ཡིན་པའི་བཟོ་ཞིག་རེད། གཙོ་བོ་རྒྱ་ནག་ནས་མིན་འགྲོ་རེད། དེ་ཡིན་ནའི་ནང་ཆོས་ད་བས་ག་སོག་རུ་བོད་ཀྱི་ཞིབ་ཚགས་པོའི་ཐོག་ལ་ཡང་སློབ་སྦྱོང་བྱེད་ཡ་དང་བསྟན་པ་གསར་དུ་སྤེལ་ཡ་ཟེར་མཁན་དེ་རྒྱ་གར་རང་ལ་ཁུངས་གཏུགས་ནས། དེའི་ཚེ་དེའི་དུས་ཀྱི་ནཱ་ལེནྡྲའི་ད་མཁས་པའི་དབང་པོ་དེ་དུས་མཁན་ཆེན་ཞི་བ་འཚོ་ཆགས་བསྡད་ཡོད་རེད། མཁན་ཆེན་བོ་དྷི་ས་ཏྭ། དངོས་གནས་དྲང་གནས་ཀྱི་མཁས་པ་ཆེན་པོ་ཞེ་པོ་རེད་འདུག་ག། རྒྱ་གར་ག་ད་པཎ་གྲུབ་17་གྱིས་མཚོན་པའི་མཁས་པ་དེ་ཚོ་གྲས་དེ་མཁས་པ་རེད་ཟེར་ནས་མིས་ཟེར་གྱི་འདུག་ག་ཟེར་བ་མ་རེད། དཔེ་ཆ་བལྟས་དང་ཁོ་རང་ཚོ་བྲིས་བཞག་པའི་དཔེ་ཆ་བལྟས་ན་ཤེས་ཀྱི་འདུག་ག། དངོས་གནས་དྲང་གནས་ཀྱི་མཁས་པ་རེད་འདུག་ག་དེ་ཚོ་གྲས། ཧ་ལས་པའི་མཁས་པ་རེད། ས་དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཚངས་པ་ལྷ་ཡི་མེ་ཏོག་ཁོང་གིས་རྒྱ་གར་རང་ནས་ཚུར་ཐད་ཀར་བཞེས་བྱས། ཨ་ནི་མཁན་ཆེན་ཞི་བ་འཚོ་དགུང་ལོ་ཨ་ནི་70་དོན་གྲངས་རེད་ཟེར་གྱི་འདུག། ད་རྒྱ་གར་རེད། ལོ་རྒྱུས་མ་ངེས་དེ་འདྲ་གི་ལབ་ན། བོད་ལ་ཕེབས་དུས་ཙམ་ནས་དགུང་ལོ་70་དོན་གྲངས་ཅིག་རེད་ཟེར་གྱི་འདུག། ང་ཚོས་ཡང་མཁན་ཆེན་ཞི་འཚོ་དགུང་ལོ་གཅིག་900ཙམ་རེ་བཤད་ཀྱི་ཡོད་རེད། ཙང་ངས་ཡང་ད་རྒྱ་གར་མཁས་དབང་ངོ་ཤེས་པ་ཞིག་ཡོད། ཁོས་ང་རྩེད་མོ་རྩེས་བྱས། དངོས་གནས་བྱས་ན་དགུང་ལོ་90་གང་གྲངས་རེད། མཁན་ཆེན་ཞི་བ་འཚོ་གཤེགས་དུས་ཙམ་ནས། བོད་པས་90འི་སྐབས་ལ་ཀླད་ཀོར་གཅིག་སྣོན་པ་བརྒྱབ་བྱས་ཨེ་ནི་900་བཟོས་པ་རེད། པས་དགུང་ལོ་མཐོ་པོ་རུ་གཅིག་ཞིབ་ཞུ་རེད་ཟེར་ལབ་ཏོག་ཙམ་མི་ཚོས་ཡ་གཅིག་ངོ་ཚ་རུ་གཅིག་རེད་སོང་དྲན་མེད་འགྲོ། ཡ་ང་ཚོ་པགས་ཟ་གི་ཟེར་གི་ཆང་གཏོང་གི་གཏོང་གི་བྱས་བྱས་ཨེ་ནི་ཟ་རིར་བེར་བྱས་དེ་རིང་ལབ་པ་ཡོང་སྲིད་གི་རེད། བྱས་ཙང་བ་དེ་འདྲ་ཡིན་དུས། ག་ད་ག་ཡིན་ནི་མིན་ནི་མིན་དགུང་ལོ་70་དོན་གྲངས་ཕེབས་བཞུགས་མཁན་གྱི་པའི་མཁས་པའི་གཙུག་རྒྱན་ཅིག་ད་ཆོས་རྒྱལ་གྱི་གདན་ཞུ་གནང་། ཨ་ནི་སྐུ་ལས་བསྐྱོན་བྱས་བོད་ལ་ཕེབས། ཨ་ནི་སྐུ་ཚེ་ལྷག་མ་དེ་བོད་རང་ལ་ད་བཏང་གནང་བྱས། ཨ་ནི་དཔེ་བཀའ་དྲིན་ཆེན་པོ་རེད་འདུག་ག། འདུལ་བའི་སྡོམ་རྒྱུན་སྤེལ་ཡག། ཡི་གེ་བསྒྱུར་ཡག། ཨ་ནི་ཡི་གེ་བསྒྱུར་ཡག་དེ་ཚོ་གྲས་བོད་ཡིག་རང་ནང་ལ་བསྒྱུར་དགོས་རེད་ད། ཁྱེད་རང་ཚོ་བོད་ཡིག་ཅིག་ཡི་གེ་ཅིག་འདུག་ནི་འདུག། ས་དེ་འདྲ་ཡིན་དུས་ད་བཀའ་བསྟན་བཅོས་འདི་ཡི་དེ་ བོད་ཡིག་རང་ནང་བསྒྱུར་བྱས། ཁྱེད་རང་ཚོ་ཕྱིན་ཆད་སློབ་གཉེར་རྒྱག་ཡ་དེ་བོད་ཡིག་རང་གི་ཐོག་ནས་སློབ་གཉེར་རྒྱོབ་ཟེར་ནས་དེ་འདྲའི་བཀའ་གནང་བའི་སྐད་ཆ་འདུག་ག། དཔེ་རེད་འདུག་ག། ལེགས་སྦྱར་དང་པཱ་ལིའི་གཞུང་གི་ཐོག་ནས་སློབ་སྦྱོང་བྱེད་དགོས་མ་རེད། བོད་ཡིག་ལ་ཚུར་བསྒྱུར་བྱས། ཨོ་དེ་དུས་སྒྲ་སྒྱུར་ལོ་པཎ་གླིང་ཟེར་ནས་བསམ་ཡས་ལ་ཡང་གླིང་ཁ་ཤས་ཡོད་རེད། སྒྲ་སྒྱུར་ལོ་པཎ་གླིང་། ཨེ་ནི། མཁན་ཆེན་ཞི་བ་འཚོའི་སྐབས་ནས་ཨེ་ནི། རྒྱ་ནག་དང་ད་ཆོས་རྒྱལ་ཚོའི་འབྲེལ་བ་ཞེ་དྲག་ཡོད་པ་ཡིན་དུས་ཙང་ནས་རྒྱ་ཡི་མཁན་པོ་དེ་འདྲ་ཡོད་རེད་ས། དེ་འདྲ་ཡིན་དུས་ཁོ་ཚོ་གཙོ་བོ་ཏིང་ངེ་འཛིན་གྱི་བསམ་གཏན་སྒོམ་ཡག་ལ་ཡ་མི་གཡོ་བསམ་གཏན་གླིང་ཟེར་ཡ་དེ་གཅིག་བཙུགས། ཨེ་ནི། སྡོམ་པ་འབོགས་ཆོག་གནང་ནས་ཨེ་ནི་ཐོག་མར་ཨེ་ནི་སད་མི་མི་བདུན་རབ་ཏུ་བྱུང་བྱས། ཨེ་ནི་འདུག་ཚོད་ལྟའི་བཟོ་འདྲ་ཅིག་གི་ད་ཉམས་སད་ཡག་ལ་ཡ་ཨེ་ནི་སད་མི་མི་བདུན་ཟེར་ཡ་ཅིག་བག་ཆགས་སད་ཤོག་དེ་འདྲ་ཅིག་མི་བདུན་གསུངས་འདུག་ག། འདུག་ཟེར་ནས་འོ་ད་འདི་ཨེ་ནི་རྣམ་དག་ཚུལ་ཁྲིམས་གླིང་རབ་བྱུང་གི་དེར་འདུག་ཐོག་མར་ཚུགས་ཡག་དེ། ཨེ་ནི་བདུད་འདུལ་སྔགས་པ་གླིང་དེ་འདྲ་རེད་ཤག། ད་དེ་འདྲ་ཡིན་དུས་ཙང་ནས། ང་ཚོ་བོད་ལ་ཡོད་པའི་ཆོས་བརྒྱུད་འདི་འོ་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག། དེ་ང་ཚོ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ནས་ཅིག་མིང་ཙམ་ཞིག་བེད་སྤྱོད་བྱས་ནས་ཁ་སྐད་སྐད་བྱས་ནས་བསྡད་པ་མ་རེད། དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་གཞུང་འདི་ཡི་དེ་རྩ་བ་བློ་ལ་ཟིན། འགྲེལ་པ་པའི་ཚིག་རེ་རེ་ནས་འགྲེལ་བཤད་དེ་བལྟས། ཨེ་ནི་དེ་ལ་ཡ། ཨེ་ནི་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱིས་ཚད་མའི་གཞུང་མཛད་བཞག་པ། ཨེ་ནི་མཁན་ཆེན་ཞི་བ་འཚོ་རང་གིས་ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཟེར་ཚད་ཆེན་གཞུང་ཡོད་རེད། ཚད་མའི་སྐོར་ལ་ཞེ་པོ་མཁས་པ་རེད་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཚད་མ་དང་འབྲེལ་ནས་སློབ་སྦྱོང་བྱེད་ཡ་ཅིག་གི་ང་ཚོ་བོད་ལ་དེ་འདྲ་ཅིག་ལུགས་སྲོལ་ཡོད་རེད། ད་འདི་དེ་འདྲའི་གི་སློབ་སྦྱོང་ཧ་ལས་པའི་ད་སྤུས་དག་པོ་དང་རྒྱ་ཆེན་པོ་གཏིང་ཟབ་པོ་ཞིག་ཡོད་པ་དེ་གིས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པ་ཕལ་ཆེར་དུང་ཕྱུར་གཅིག་དུང་ཕྱུར་བཅུ་གྲངས་ཅིག་ཕལ་ཆེར་མེད་འགྲོ། ད་དེ་རིང་ཁ་སང་རྒྱ་ནག་ནང་ནང་པ་ཧ་ལམ་དུང་ཕྱུར་4་ཙམ་སླེབས་ཀྱི་འདུག་བ། ཞེ་དྲག་མང་པོ་རེད་ཤག། དུང་ཕྱུར་4་ཚེ་བ་མ་ག་ཚོད་རེད། རེད་རེད། དུང་ཕྱུར་4་ཚེ། དེ་འདྲ་ཧ་ལམ་ད་དུང་ཕྱུར་ནང་པ་ཡོངས་རྫོགས་བསྡོམས་ན་ཕལ་ཆེར་དུང་ཕྱུར་10་ཟ་མ་ཟ་མ་ཞིག་མེད་འགྲོ། ད་དེའི་ནང་ལ་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་གཞུང་འདི་ཡི་དེ་རྩ་བ་བློ་ལ་ཟིན་ནས་བློ་ནས་འདོན་ཡ་ཡོད་བསྡད་པ། དོན་དག་འདི་ཡི་དེ་བའི་ཚིག་གཅིག་དང་གཉིས་ཀྱི་འགྲེལ་བཤད་སློབ་ཁྲིད་བྱས་བྱས། ཨེ་ནི་མཐའ་མ་པའི་ཚིག་རེ་རེ་བཞིན་ནས་བརྡར་ཤ་བཅད་ནས་པའི་གོ་བ་གཏིང་ཟབ་རྙེད་བསྡད་མཁན་དེ་བོད་པ་གཅིག་པོ་མ་གཏོགས་སུ་གཅིག་མི་འདུག་བ། ཁ་སང་ཨིང་ལན་ལ་ལབ་རྒྱུ་བྱུང་། ང་ད་ལྟ་འདས་པའི་ལོ་30་ལྷག་ཙམ་རིང་ལ་ཡ་མཁས་དབང་མང་པོ་ངས་ཐུག་གི་ཡོད་རེད། རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་མང་པོའི་མཁས་དབང་ཐུག་གི་ཡོད་རེད། ཡང་ཅིག་ཚན་རིག་པའི་མཁས་དབང་མང་པོ་ཐུག་གི་ཡོད་རེད། ཐུག་ཅིག་སྐད་ཆ་བཤད་ས་ནས་ཁ་སང་ང་ཕ་གི་ལོན་ཌོན་ལ་དེ་ངས་ལབ་ཡིན། བྱས་ཙང་ཨེ་ནི་མཁས་དབང་ཚོ་ཚུར་རུག་རུག་བྱས་ཟེར་ན་ང་དཔེར་ན་མོ་ཌརན་གྱི་ཨེ་ཇུ་ཀེ་ཤན་ཡིན་གོ་ཤེས་ཀྱི་ཡོད་མ་རེད། ག་གེ་ཤེས་ཀྱི་ཡོད་མ་རེད། ཡོད་མ་རེད་དེ། ད་ཡིན་ནའི་གཙོ་བོ་མི་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་གཞུང་འདི་ཡི་དེ་ད་སློབ་སྦྱོང་ཏོག་ཙམ་བྱས་ཡོད་རེད་པ། ད་ས་འདི་འདྲ་ཡིན་དུས་ཨེ་ནི་མཁས་པ་ཚོ་ཚོགས་ཀྱི་དེ་དུས་ཙ་ནས་ང་རང་ཡང་ཁ་བདེ་པོའི་གྲལ་སླེབས་ཐུབ་ཀྱི། གཅིག་བཤད་བྱས་གཅིག་བཤད་བྱས་གཅིག་བཤད་ན་ཅི་ད་ཨོ་ད་ཨེ་ནི་དེ་འདྲ་ཚང་མང་པོ་ཡོང་གི་འདུག་བ། ཚན་རིག་པ་དང་དེ་འདྲ་གི་པའི་མཁས་པའི་དབང་པོ་ཚོ་ང་ཚོ་རུག་རུག་བྱས་ནས་ཐུག་བྱས་སྐད་ཆ་བཤད་ས་ནས་མཁས་དབང་སོ་སོ་སོས་མར་འགྲེལ་བཤད་སྐྱོན་པའི་ཁ་ཐུག་ལ་པའི་སོ་སོའི་བོད་སྐད་མི་སྦྱངས་བཤད་པའི་གཞུང་འདི་ནང་ལོགས་ལ་ད་པའི་གདེང་རུ་འཁེལ་བྱས་བཤད་ཀྱི་རེད་པ། ད་མར་འགྲེལ་བཤད་རུ་སྐྱོན་བྱས་པའི་གདེང་འཁེལ་བ་ཅིག་གསུངས་བྱས་དེའི་གཞུག་དེ་ཏོག་ཙམ་ཉན་བསྡད་དུས་ད་ང་ཚོ་ཚད་མའི་འགྲོ་སྟངས་དེ་གི་དེ་ཡིན་ན་དེ་ཡིན་པས་ཁྱབ་མ་ཁྱབ་ཟེར་བཤད་བསྡད་འབྱོར་བ་ད། ཨོ་ད་འདུག་ཟེར་བསམ་བློ་ཏོག་ཙམ་སྦྱངས་ཡོད་ཙང་ཨེ་ནི་མཁས་པའི་དབང་པོ་ཚོས་གསུང་བཤད་མ་འདུག་ཟེར་ཉན་དུས་ཙང་ནས་ཨོ་དེ་ཡིན་ན་དེ་ཡིན་དགོས་ཀྱི་རེད། དེ་ཡིན་ན་དེ་འགལ་འདུ་འདུག་ངེས་འདུག་བསམ་པ་ཅིག་ཏོག་ཏོག་མཐོང་གི་འདུག་ག་ས། ཨེ་ནི་ཁོ་རང་ཚོ་མར་གསུང་བཤད་དེ་གྲུབ་ཚར་ད་ང་ཚོ་བགྲོ་གླེང་བྱས་པའི་ཁ་ཐུག་ལ་དཔེ་གུས་ཞབས་ཆེན་པོ་བྱས་བྱས་དཔེ་ཉམ་ཆུང་ཆུང་བྱས་བྱས་དེ་དང་དཔེ་ཉམ་ཆུང་ཆུང་ཐོག་ལ་ཨེ་ནི་ཡང་དྲི་བ་འདྲི་ཞུས་བྱས་དེ་གི་ཁྱེད་རང་དེ་འདྲ་གསུངས་སོང་ཨ། དེ་འདྲའི་དོན་དག་དེ་ཡིན་པ་ཡིན་ན། ཨེ་ནི་ཁྱེད་རང་དེ་འདྲ་ཅིག་གསུངས་སོང་ཨ། དེ་གཉིས་འགལ་འདུ་མི་འདུག་གས། བཀའ་འདྲི་ཞུ་བར་བ། ཨེ་ནི་ད་གིན་པའི་མཁས་པའི་དབང་པོ་པའི་གདེང་རུ་ཁྱེད་ཀྱིས་མར་གསུངས་བཞག་པ་དེ་ཨེ་ནི་ཨོ་ད་དེ་ཡང་བསྐྱར་དུ་བསམ་བློ་བཏང་དགོས་ཀྱི་ཟེར་འདི་བཤད་མཁན་མང་པོ་ཡོང་གི། བྱས་ཙང་ག་དཔེ་ཆ་བལྟས་མཚན་ཉིད་བལྟས་དེ་ག་ས། དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་གཞུང་ཏོག་ཙམ་སྦྱངས་པ་ཡིན་དུས་ཙང་ནས་ཁོས་མི་བོང་གུ་སྟོན་ཡག་མཁས་པ་ཤར་འདུག་ག་ སྔོན་མ་དེ་འདྲ་བྱུང་བ་རེད། འབྲུག་ལ་ཡ་ང་ཚོ་ད་དགེ་བཤེས་གཅིག་གིས་མི་རང་ད་དགོན་པ་འདི་ནང་ལོགས་དཔེ་ཆ་ཏོག་ཙམ་ཁྲིད་ཆོག་གི་ཡོད་འདྲ། གཞན་འབྲུག་ནང་ཏོག་དམ་དྲག་རུ་འདུག་ག་ཡ་ཆོས་ལུགས་འཐེན་འཁྱེར་ཏོག་ཙམ་ཡོད་རེད། བྱས་ནས་དེ་འབྲུག་པའི་དཔོན་པོ་གཅིག་གིས་བུ་མོ་གཅིག་སློབ་སྦྱོང་ག་ལ་གང་ལ་ཐོན་བསྡད་པ་གཅིག་གིས་དོ་སྣང་རུ་བྱས་སླེབས་འདུག་ག་དེ་ཨ་ནི་དོ་སྣང་རུ་བྱས་འདུག་དེ་བསྡུས་གྲྭ་བསླབ་ཀྱི་ཡོད་རེད་ས། བྱས་ནས་འོ་གཞུག་གུ་བུ་མོ་འདི་ཡང་སློབ་སྦྱོང་རུ་ཡ་མཐོ་རིམ་གྱི་སློབ་སྦྱོང་བྱས་ནས་གཞུག་གུ་ཁྲིམས་རྩོད་པ་ཆགས་པ་རེད་ས། ཁྲིམས་རྩོད་པ། འོ་གཞུག་གུ་མོ་རང་གིས་ཟེར་གྱི་ཟེར་གྱི་ཨ་ནི་བསྡུས་གྲྭ་དང་རིགས་ལམ་བསླབས་ནས་རིགས་ལམ་བསླབ་བྱས་པ་འདི་གིས་མོ་རང་ཁྲིམས་རྩོད་པ་བྱས་པའི་ཁ་ཐུག་ལ་ཕན་ཐོགས་བཞག་འདུག་ད་ཁོ་ཕ་གི་ཁྲིམས་རྩོད་ཀྱི་ཐོག་ནས་འདུག་རྩོད་པ་རུ་རྩོད་པའི་ཁ་ཐུག་ལ་ཡ་ཨེ་ནི་ཅིག་ད་སོ་སོའི་ཕྱོགས་རུ་འདི་པའི་ཅིག་བདེན་པ་བདེན་ཐོག་ལ་འཁྱོལ་བར་བྱེད་དགོས་རེད་པ་ད། ཨེ་ནི་ཕ་རོལ་པོ་ལ་ཡང་ཏོག་ཅིག་ད་འགལ་འདུ་འདི་ཁོ་བཙལ་བྱས་ཁོ་འགྲིག་དགོས་རེད་པ། ཞེ་པོ་ཅིག་ཕན་ཐོགས་འདུག་དེ་འདྲ་ཟེར་གྱི་ཟེར་ཅིག་ངས་གོ་མྱོང་། བརྒྱ་ཆ་100་ཐམ་པ་བདེན་པ་ཡིན་མིན་ངས་མི་ཤེས་ད། དེ་འདྲ་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་ལ་ཡོད་བསྡད་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད། ང་ཚོ་བོད་པའི་ནམ་རྒྱུན་གསུང་རྒྱུན་ལ་ཡ་དབུ་ཚད་སེང་གེ་གཅིག་ནུས་ལབ་པ་རེད། དབུ་མ་དང་ཚད་མ་སེང་གེ་གཉིས་ལྟ་བུ་ཅིག་ཨ་ནི་འཇིགས་པ་གནོན་ནས་ཡོད་ན་སུ་གཅིག་ལས་ག་ཚོད་བོད་ཀྱི་ཡ་ང་ཨ་ནི་འཕག་ས་བྱེད་དགོས་མ་རེད། སེང་གེ་འཇིགས་གནོན་ཟེར་ཅིག་བཤད་སྲོལ་ཡོད་རེད། དེ་ཕལ་ཆེར་རེད་ཤག་ཆ་དེ་འདྲ་ཡིན་དུས། ང་རང་ཚོར་ད་སངས་རྒྱས་པའི་ཆོས་ཅིག་ཡོད་བསྡད་པ་འདི་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ད་ཆ་ཚང་ཤོས། སྤུས་དག་ཤོས། མདོར་ན་ཆོས་ལ་ཡ་ཅིག་སྐྱོན་བརྗོད་བྱེད་མཁན་ཚོ་མཉམ་དུ་ལ་བསྡད་ནས་འགྲེལ་བཤད་རྒྱབ་ཐུབ་པ་འདི་ཕལ་ཆེར་བོད་པ་གཅིག་པོ་རེད། གཞན་ཡོད་མ་རེད། ད་དེ་འདྲའི་གི་ཆོས། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དངོས་གནས་དྲང་གནས་ཀྱི་དྲི་མ་མེད་བསྡད་པ། སྤུས་དག་པོ་དེ་འདྲའི་དེ་གི་འགྲེལ་བཤད་རྒྱག་ཡ་དེ་ང་རང་ཚོ་བོད་སྐད་རང་གི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད། སྔ་མོ་ཡིན་ན་ད་ལེགས་སྦྱར་གྱི་གཞུང་འདི་ཧ་ལས་པའི་ད་བརླིང་པོ་དང་ཟབ་པོ་ཞེ་པོ་ཅིག་རེད། ད་ལེགས་སྦྱར་ཤེས་མཁན་ནི་དེ་རིང་ཁ་སང་ལེགས་སྦྱར་སྐད་ཡིག་སྐོར་ནི་dead language རེད། མཁས་པ་རེ་ཟུང་རེ་ཟུང་གིས་ཅིག་སྒྲིག་གཞི་རེ་བལྟས་བྱས་ཅིག་ཞིབ་ཞིབ་བཤད་ཡ་ཞིག་མ་གཏོགས་ཞིབ་ཞིབ་མཁན་མི་འདུག་ག་ཨ་ནི་ཧིན་དི་ནི་མོ་ཌརན་ཧིན་དི་ནི་ཡོད་མ་རེད། ཨ་ནི་རྒྱ་ཡིག་སྔ་མོ་ད་ལེགས་སྦྱར་གཞུང་མང་པོ་རྒྱ་ཡིག་ལ་བསྒྱུར་ཡོད་རེད་དེ། དེ་ད་རྙིང་པ་བྱས་བྱས་གསལ་པོ་མི་འདུག་ག་ཨ་ནི་སྐད་ཡིག་གཞན་དག་ནི་དེ་བས་ཀྱང་ནི་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ལེགས་སྦྱར་གྱི་གཞུང་འདི་ཡི་དེ་བོད་ཡིག་ནང་ལ་བསྒྱུར་བཞག་པ་འདི་ཡི་དེ་འགྱུར་སྤུས་དག་ཤོས་ཡག་ཤོས་བརྩི་གི་འདུག་ག་བྱས་ཙང་ང་ཚོ་བོད་པའི་བོད་ཡིག་གི་མཐོང་རབས་དེ་ནང་ཆོས་ཀྱི་ལྟ་གྲུབ་ཐོག་ལ་ཏོག་ཙམ་དོ་སྣང་བྱས་པ་ཡིན་ན། ད་ནང་ཆོས་ཀྱི་ཆོས་ཀྱི་སྨོན་ལམ་རྒྱབ་བསྡད་གཅིག་པོ་མེད་པ་བྱས། ཁོ་ལྟ་གྲུབ་སྐོར་ལ་དོ་སྣང་བྱས་པ་ཡིན་ན་ཕལ་ཆེར་བོད་ཡིག་དང་བོད་སྐད་དེ་ཡག་ཤོས་རེད་ཤག་ལྟ་གྲུབ་འགྲེལ་བཤད་རྒྱག་མིང་ཚིག་འབེལ་པོ། མིང་ཚིག་དེ་ཡིན་པའི་ཏག་ཏག་གོ་དོན་ཏག་ཏག་གནས་ཐུབ་མཁན་ཅིག་ཞེ་པོ་ཡག་པོ་རེད་འདུག་ག་ད་དེ་ང་ཚོ་བོད་མི་རིགས་ཀྱི་སྤོབས་པ་བྱེད་ཡ་ཅིག་རེད་ཤག་ཤེས་སོང་ང་། ཁྱེད་རང་ཚོ་ཨ་ནི་རྒན་པ་ཚོ་ཡིན་ནའི། ཆོས་ལ་དད་པ་དེ་ཡོད་རེད། ཡིན་ནའི་ཆོས་ལ་དད་པ་གཅིག་པོ་ལ་ཡ་ཆོག་ཤེས་བྱས་ནས་མི་སྡོད་པ། ནང་པ་སངས་རྒྱས་པའི་ལྟ་གྲུབ། Philosophical viewpoint, Buddhist concept དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོས་དོ་སྣང་བྱས་ནས་བསླབ་དགོས། ཤེས་སོང་ང་། ཨ་ནི་དངོས་གནས་སངས་རྒྱས་པའི་ཆོས་འདི་ཁོ་གཅིག་གི་རྨོངས་དད་མེད་པ། ཁོ་རྒྱུ་མཚན་གྱི་ཐོག་ནས་དཔེར་ཆ་བཞག་ན་ཀོན་ཊམ་ཕི་སིག་སི། དེ་རིང་གི་ཚན་རིག་པའི་ད་ཕི་སིག་སི་ནང་ལོགས་འདི་ཀོན་ཊམ་ཕི་སིག་སི་ཞེ་དྲག་གལ་ཆེན་པོ་རེད་པ། ད་མཐོང་ཆེན་པོ་བརྩི་གི་འདུག་བ། ཀོན་ཊམ་ཕི་སིག་སི་ཟེར་ཡ་འདི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་མའི་གཞུང་ནང་ལ་གསལ་པོ་བཞག་ཡོད་རེད། སྔས་མ་འདི་རྒྱ་གར་ངས་ངོ་ཤེས་པ་ཞིག་ཡོད། རཱ་ཇ་ར་མ་ན་ཟེར་ཡ་ཅིག་བྱས་ན་ཁོང་གིས་འོ་དེ་ཟེར་གྱི་འདུག་ཀོན་ཊམ་ཕི་སིག་སི་ཟེར་ཡ་དེ་འཛམ་གླིང་ནུབ་ཕྱོགས་དང་སྤྱིར་བཏང་འཛམ་བུ་གླིང་ལ་ཡ་ཨ་ནི་ལྟ་གྲུབ་གསར་པ་ཅིག་རེད། རྒྱ་གར་ལ་ཆ་བཞག་ན་ལོ་2000་གོང་ནས་མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལོགས་ལ་ཡ་ཀོན་ཊམ་ཕི་སིག་སི་གི་ཀོན་སེབ་དེ་གསུངས་བཞག་ཁོང་དེ་འདྲ་ཟེར་གྱི་འདུག་ཨ་ནི་བར་སྐབས་ང་ད་ཀོན་ཊམ་ཕི་སིག་སི་འདི་ཐུག་ནས་གོ་བསྡུར་བྱས་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་ད་ནི་ཡང་ད་སྤྱི་ཟླ་11་པའི་ནང་ལ་ལྡི་ལི་རྒྱ་གར་གྱི་ཡུ་ནི་ཝར་སི་ཊི་འདི་ཁག་ཁ་ཤས་ཅིག་གིས་ཀོན་ཊམ་ཕི་སིག་སི་འདི་འཛོམས་བྱས། ང་ཚོ་དཔེ་ཆ་ཁ་ཤས་ཅིག་བྱས་ནས་ཨ་ནི་ད་སེམས་ཙམ་པའི་ལྟ་བའི་ནང་ལ་ཡ་ཨ་ནི་དེ་ག་ས་གཟུང་འཛིན་གཉིས་སྟོང་གི་ད་དེ་ཁོ་ན་ཉིད་མ་བཤད་ཡིན་དུས་ཙང་ནས་ཨ་ནི་ལྷན་ཅིག་དམིགས་ངེས་ཟེར་བཤད་བསྡད་ཡ་དེ། ཁྱེད་རང་དཔེ་ཆ་ཁ་ཤས་ཡོད་རེད་པ། དཔེ་ཆ་ཡོད་པས། ལྷན་ཅིག་དམིགས་ངེས་དང་། སྔོན་པོ་དང་སྔོ་འཛིན་མིག་ཤེས་ལྷན་ཅིག་དམིགས་ངེས་བཤད་བསྡད་ཡ་དེ། དེ་ཁོ་ཚོ་ཀོན་ཊོ་ཝར་སི་བྱེད་མཁན་གྱི་དེ་འདྲ་པོ་ཞེ་པོ་བཤད་ཀྱི། འདྲ་པོ་ཞེ་པོ་བཤད་ཀྱི། བྱས་ཙང་འོ་དེ་འདྲ་རེད། ད་ག་ནང་བཞིན་གྱི་ད་མིང་བརྡས་བཞག་ཙམ་ཟེར་ཡ་དེ་ད་ཀོན་ཊམ་ཕི་སིག་སི་ཐོག་ནས་ད་ནང་ཤེས་པ་ད་གའི་བསམ་བཏང་གི་ཡོད་མ་རེད། ཕྱི་གཟུགས་ཅན་གྱི་ཆོས་དེ་ཡི་དེ་གཟུགས་ཅན་གྱི་ཆོས་གང་དང་གང་ཡིན་ནའི་ཨོབ་ཇེག་ཊིབ་ལི་ཨ་ནི་གྲུབ་ཡོད་མ་རེད། Nothing exists objectively ཤེས་ཀྱི་འདུག་ག། བློ་ཡིས་བཏགས་ཙམ་ཞིག་གང་སླེབས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙ་ནས་འོ་ད་ད་ནི་ཕྱི་ཟླ་11པའི་ནང་ལ་ང་དེ་འདྲ་ཚོགས་ཡག་ཅིག་ཚོགས་འདུ་ཚོགས་ཡག་ཅིག་ཡིན་ལ། འོ་ད་དེ་ཚོའི་གྲས་དེ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཚན་རིག་པ་ཚོས་དོ་སྣང་ཞེ་པོ་ཅིག་སླེབས་ཀྱི་འདུག་ག། ཨ་ནི་གཉིས་ནས་སངས་རྒྱས་པའི་གཞུང་ནང་ལོགས་ལ་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་ཞིབ་ཚགས་པོ་ཡོད་རེད། ཧ་ལས་པ་ཅིག་ཡོད་རེད། དེ་རིང་ཁ་སང་མོ་ཌརན་ཨེ་ཇུ་ཀེ་ཤན་དང་མོ་ཌརན་ད་ཅིག་ནོ་ལེཇ་ནང་ལོགས་ལ་ཡ་ཅིག་ཕྱི་གཟུགས་ཅན་གྱི་དེ་དངོས་པོའི་རྣམ་གཞག་དེ་དེ་མོ་ཌརན་སའེན་སི་ཧ་ལས་པའི་ཡར་རྒྱས་ཕྱིན་ཡོད་རེད། ཧ་ལས་པ་ཅིག་གི་ཞིབ་ཚགས་པོ་བཤད་ཡ་ཡོད་རེད། ནང་རྣམ་པར་ཤེས་པའི་སྐོར། རྟོག་པ་འདྲ་མི་འདྲའི་སྐོར། སེམས་ཁམས་རིག་པའི་སྐོར་ལ་བཤད་པ་ཡིན་ན་ཞེ་དྲག་གི་ཚད་དམའ་པོ་རེད་ཤག། བྱས་ཙང་རྒྱ་གར་མཁས་པའི་ད་དེ་སྔའི་ད་སའི་ཁོ་ལོ་ཇི་སི་ནས་མི་འདུག། སེམས་ཁམས་རིག་པའི་སྐོར་དེ་ཧ་ལས་པའི་ཡར་རྒྱས་ཆེན་པོ་རེད། ངས་ནམ་རྒྱུན་ཡོངས་གྲགས་ཤིག་བཤད་བསྡད་ཀྱི་ཡོད། མཁས་དབང་ཚོ་ཐུག་དུས་བཤད་བསྡད་ཀྱི་ཡོད། སེམས་ཁམས་རིག་པའི་སྐོར་ལ་ཆ་བཞག་ན། རྒྱ་གར་གྱི་སེམས་ཁམས་རིག་པ་དང་དེ་རིང་ཁ་སང་མོ་ཌརན་སེམས་ཁམས་རིག་པ་གཉིས་པོ་བསྡུར་བ་ཡིན་ན། མོ་ཌརན་སའི་ཁོ་ལོ་ཇི་སེམས་ཁམས་རིག་པ་འདི་ཧ་ལམ་འདི་ཀིན་ཌར་གཱར་ཌེན་རིམ་པར་ཆུད་རེད། ད་ཞེ་དྲག་དམའ་པོ་རེད་ཤག། རྒྱ་གར་གྱི་སེམས་ཁམས་རིག་པ་འདི་ཧ་ལས་པའི་ཡར་རྒྱས་ཆེན་པོ་ཕྱིན་བསྡད་པ་རེད། ད་རྒྱ་གར་ལ་ཡ་མུ་སྟེགས་པའི་མཁས་པ་ཁ་ཤས་ཁ་ཤས་འདུག་མ་གཏོགས་གཞན་ཞེ་དྲག་ཉུང་ཉུང་རེད། དེ་འདྲས་ཀྱི་དཔེ་ང་ཚོ་བོད་པས་སློབ་སྦྱོང་བྱས་ནས་སྦྱངས་པ་ནང་བཞིན་ཅིག་ཕལ་ཆེར་རྒྱ་གར་རང་ལ་ཡོད་པའི་བཟོ་ཞིག་མི་འདུག། ཁ་སང་ཉེ་ཆར་རང་ང་ཕ་གི་ནཱ་སིག་ཟེར་ཡ་དེ་ཁྲིད་དེ་ང་ཅིག་ཀུམ་བྷ་མེ་ལ་ཟེར་ཡ་ཅིག་ཚོགས་ཡག་ཞིག་འདུག། ང་ཕ་གི་ངའི་གྲོགས་པོ་ཅིག་རྒྱ་གར་སཱ་དྷུ་ཁོ་རང་མཁས་པ་རེད། ཁོང་སྐད་བཏང་བྱས་ང་ཕ་གི་ཕྱིན་པ་ཡིན། ང་ཚོ་སྐད་ཆ་ཏོག་ཙམ་བྱུང་། བྱས་ད་ཁོང་གིས་གསུངས་རེ་ཟུང་རེ་ཟུང་རེད་མ་གཏོགས་གཞན་ཞེ་དྲག་ཉུང་ཉུང་རེད། ཅིག་ཆོ་ག་རུ་ཞིག་འདོན། སྨོན་ལམ་རུ་ཞིག་རྒྱབ། ཅིག་འདུག་བྱེད་བསྡད་མ་གཏོགས། ཁ་སང་ང་མ་གིར་ཕྱིན་བྱས། ཨ་ནི་ཅིག་མཆོད་འབུལ་བྱེད་ས་མཆོད་འབུལ་བྱེད་ས་དང་ཅིག། ཨ་ནི་ཞོགས་ཀས་ཅིག་སྔན་ལ་དངོས་གཞི་མ་མཆོད་འབུལ་དེ་མ་ཚུགས་གོང་ལ་ཡ། ང་ཚོ་སྡོད་སའི་ཁང་པའི་སྒོ་འགྲམ་དེ་བ་ཕྱུགས་ཁྲིད་བྱས། ཁོང་གིས་བ་ཕྱུགས་ཁྲིད་ཤག། ཨ་ནི་བ་ཕྱུགས་དེ་ཁྲུས་གསོལ་བྱེད་དགོས་ཀྱི། བ་ཕྱུགས་ལ་ཁྲུས་གསོལ་བྱེད་པའི་ཁ་ཐུག་ལ་པའི་ལྷམ་གོག་དེ་ག་སོགས་རེད། འགྱིག་ལྷམ་གོན་ཆོག་མི་འདུག། འགྱིག་ལྷམ་དེ་ཕར་ཕུད། ལྷམ་གོག་གོན་ཡ་དེ་ཕར་ག་བ་ག་བ། ཨ་ནི་འགྱིག་ལྷམ་དེ་ཕར་ཕུད། རྐང་རྗེན་བྱས། ཨ་ནི་ཁྲུས་བྱེད་དགོས་ཀྱི། ཨ་ནི་ས་ཆ་དེ་ནི་རྡོ་ཞིབ་ཞིབ་བཟོས་ཞིབ་ཅིག་གི་རྡོ་རྩུབ་པོ་དེ་འདྲ་མང་པོ་འདུག། རྐང་པ་གཅིག་ཚར་བྱུང་། བྱས་ཙང་ཀ་བ་ཕྱུགས་ལ་ཁྲུས་གསོལ་བྱས་བྱས་པའི་བྱིན་རླབས་ག་རེ་བྱུང་བ་རེད་ཟེར་ན། རྐང་པ་ཞིབ་ཚིག་དེ་བ་ད། ཨ་ནི་ཟམ་གདོང་རིན་པོ་ཆེ་ཁ་སང་ང་ཚོ་མཉམ་དུ་ཡོད་རེད། ཨ་ནི་ཟམ་གདོང་རིན་པོ་ཆེ་མི་ཁྲུས་ཁང་ནང་ལ་ཡ་འདྲེད་བརྡར་ཤོར་བྱས་རྐང་པ་ཏོག་ཙམ་མ་བདེ་བྱུང་བ་རེད། མར་འགྲོ་དུས་ཐང་ཐང་ཅིག་ཕྱིན། ཡར་ཡོང་དུས་ཙ་ནས་འཁར་རྒྱུག་བཙུགས་བྱས་ཁྱི་རྒྱུག་བྱས་པ་རེད། བྱས་ཙང་ངས་རྩེད་མོ་རྩེ་ཞིག་བཤད་བསྡད་ཡོད། ད་ད་རེས་པའི་ང་ཚོའི་མི་རྒན་ཡང་དུ་ཀུམ་བྷ་མེ་ལ་ལ་ཡ་མཆོད་འབུལ་བྱེད་གར་ཕྱིན་བྱས་བྱིན་རླབས་ཆེ་ཤོས་དེ་རིན་པོ་ཆེ་རག་འདུག་ག་ཟེར་ལབ་ཡིན། འོ་དེ་འདྲ་རེད། བྱས་ཙང་འོ་འདུག། མཁས་པ་ཚོ་ཐུག་ཅིག་གི་ད་ནང་ཚགས་བྱས་ནས་བཀའ་མོལ་ཞིག་བྱས་པའི་ཁ་ཐུག་ལ་ང་ཚོ་བོད་པའི་ཤེས་ཚད་དེ་ད་མཁན་ཆེན་ཞི་བ་འཚོ་ཡབ་སྲས་ཀྱི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་བོད་གངས་ཅན་ལྗོངས་ཀྱི་སྔོན་གྱི་མཁས་པ་དེ་བསམ་གྱིས་མི་ཁྱབ་པ་རེད་འདུག་ག། བྱས་ཙང་སོ་སོ་སྤོབས་པ་སྐྱེ་ཡ་རེད་འདུག་ག། ཟེར་འདི་ཁྱེད་རང་ཚོས་དོ་སྣང་བྱེད་དགོས་རེད་ད། ཁྱེད་རང་ཚོ་མི་རྒན་པ་ཚོ་ཡིན་ནའི་ཅིག་ནང་ཆོས་ཀྱི་ལྟ་གྲུབ་ལ་ཡང་དོ་སྣང་བྱེད་ཨ། ཤེས་སོང་ཨ། ཅིག་བླ་མ་ལ་སྐྱབས་འཇུག་སངས་རྒྱས་སྐྱབས་འཇུག་བྱས་ད་མ་ཎི་བགྲང་ཡ་རུ་གཅིག་པོ་མེད་པ་བྱས་ཨ། ངས་ཨ་ད་འདི་ག་རེ། གཞི་ཡི་གནས་ཚུལ་དེ་ཉིད་ལེགས་རྟོགས་ཤིང་། བདེན་བཞིས་འཁོར་བ་འཇུག་ལྡོག་ཚུལ་བཞིན་ཤེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་ལྡན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་ངས་བྲིས་ཤག། ད་དེ་མངོན་རྟོགས་ཁུངས་འདི་མངོན་རྟོགས་རྒྱན་གྱི་ནང་ལོགས་ལ་ཡང་འདི་ཡོད་རེད། གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར། འོ་ད་ཁུངས་འདི་རེད། ཟེར་འོ་ད་འདུག་བྱས་ནས་ད་ནང་ཆོས་ངོ་སྤྲོད་བྱེད་ཡ་ད། ཨ་ནི་ སངས་རྒྱས་ཟེར་དེ་ག་འདྲ་ཅིག་ཡིན་པ། ཆོས་ཟེར་ག་འདྲ་ཅིག་ཡིན་པ། དགེ་འདུན་ཟེར་ག་འདྲ་ཅིག་ཡིན་པ་ཞིག་འདུག་ཟེར་ནས་ངོ་སྤྲོད་བྱ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་བ། གཞན་ལོ་2600་ཙམ་གོང་ལ་ཡ་ཨ་ནི་རྒྱ་གར་ལ་བྱུང་བ་རེད། ཨ་ནི་ཡིན་པ་རེད་ཟེར་ལབ་བཞག་ན་དེ་ཆོག་གི་མི་འདུག་བ། ཤེས་སོང་བ། ད་དེ་འདྲ་ཡིན་དུས། ཆོས་ལ་ཡ་ཤེས་ནས་དད་པ་ཐོབ་པ་བྱ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་ལམ་དང་ལུགས་སྲོལ་བཟོ་བྱས་ང་ཚོ་ཕ་མ་ནང་པ་ཡིན། ཨ་ནི་ང་ནང་པ་ཡིན་ཟེར་ལབ་བཞག་ན་དེ་སྡུག་རེད། ད་ནང་པའི་ཆོས་ལ་ཡ་སྔོན་ལ་ཐེ་ཚོམ་ངང་བསྡད། ཨ་ནི་དཔྱད་པ་བྱས། ཞིབ་འཇུག་བྱས། རྒྱུ་མཚན་མཐོང་བའི་སྒོ་ནས་ཨ་ནི་དད་པ་རྙེད་པ་བྱུང་ན་དད་པ་དེ་ཨ་ནི་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཡག་གི་དད་པའི་འགྲོ་སྟངས་དེ་འདྲ་རེད། བརྟག་དཔྱད་གང་ཡང་མེད་པ་བྱས་སྐྱབས་སུ་མཆི་ཟེར་ལབ་བཞག་དེ་དབང་རྟུལ་དད་པའི་རྗེས་འབྲང་ཟེར་ཡག་དེ་རེད། ད་ང་ཚོ་དེ་རིང་ཁ་སང་དུས་རབས་ཀྱི་ནང་ལོགས་ལ་མི་སུ་ཡིན་ནའི་རྒྱལ་ཁབ་ལུང་པ་ག་པར་ཡིན་ནའི་ཤེས་ཡོན་ལ་དང་དོད་བྱ་ཡག་དུས་ཚོད་རེད། ཤེས་ཡོན་ལ་དང་དོད་བྱ་ཡག་གི་དུས་ཚོད་དེ་སངས་རྒྱས་པའི་ཆོས་དེ་ཨེ་ནི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་དེ་འདྲ་ཅིག་དགོས་རེད་མ་གཏོགས་དབང་རྟུལ་དད་པའི་རྗེས་འབྲང་གི་དད་པས་ཞེ་དྲག་གི་ཕ་གི་ཕུགས་བརྟན་པོ་ཅིག་དང་གི་ཁུངས་བཙན་པོ་ཞིག་ཆགས་ཀྱི་མ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དོ་སྣང་བྱེད་ཨ། ཨེ་ནི་སྤུ་གུ་གཞོན་པ་ཚོ་ཡིན་གཅིག་མིན་གཅིག་བོད་ཡིག་བསླབ་ཡ་དེ་གལ་ཆེན་པོ་ཞེ་དྲག་ད་ཤེས་སོང་ཨ། སྤུ་གུ་ཚོས་ད་དོ་སྣང་ཟེར་གྱི་ཡོད་མ་རེད། ཉིན་རེ་ཉིན་རེ་སློབ་གྲྭ་ཕྱིན་པའི་ཁ་ཐུག་གི་ཅིག་ད་སློབ་སྦྱོང་དེ་ནི་མ་གཏོགས་ཞེ་དྲག་བོད་ཡིག་དོ་སྣང་གི་བྱེད་ཀྱི་མ་རེད། རིམ་པས་རིམ་པས་ཀྱི་ན་རུ་ཡར་ཏོག་ཙམ་སོན། ཨེ་ནི་བསམ་བློ་ཏོག་ཙམ་འཁོར་རེ་ཡིན་ན། ཨེ་ནི་བོད་ཡིག་ཁྱོན་ནས་མ་ཤེས་ན་སྤུ་གུ་ཚོས་ཕ་མ་ལ་ཡ། ཨེ་ནི་ང་ཚོའི་ཕ་མས་ཨེ་ནི་དཔེ་དྲིན་ཆུང་བཏང་ཤག་ཟེར་དེ་འདྲས་དྲན་ཡག་གི་ཉེན་ཁ་ཡོད་ད་ཤེས་སོང་ཨ། བོད་ཡིག་ཡིན་གཅིག་མིན་གཅིག་དོ་སྣང་བྱས་ནས་ཁྱེད་རང་ཚོ་ནང་གི་སྦུག་ལ་ཡ་སྔོན་ལ། ཁྱེད་རང་ཚོ་སྤྱིར་བཏང་སྐད་ཆ་བཤད་དུས་ཙ་ནས་ག་ཚོད་ཐུབ་ཐུབ་ཀྱི་བོད་སྐད་རྒྱབ་བྱས། སྤུ་གུ་ཚོས་ཆུང་ཆུང་སྒང་ནས་བོད་སྐད་རྣ་བར་འཇགས་ཐུབ་པ་བྱ་དེ་དཔེ་གལ་ཆེན་པོ་རེད། ཟླ་ཉིན་གཞེས་ཉིན་ཡིན་ན་ཅིག་ང་དེ་སི་རི་ན་གར་ལ་ང་ཚར་གཅིག་སླེབས་པ་རེད། བར་མཚམས་ལོ་མང་པོ་ང་སླེབས་ཡོད་མ་རེད། ལོ་གཅིག་ང་མི་སྒེར་ཆེད་མངགས་ཕྱིན་པ་ཡིན། ཞེས་བར་སྐབས་ཀ་ཤི་མིར་ཟང་ཟིང་རུ་བྱས་ང་སླེབས་མ་ཐུབ་པ་རེད། སྔས་མ་དེ་བ་ང་ཚར་ཁ་ཤས་ཕྱིན་པ་རེད། ཁ་སང་ང་ཕྱིན་པ་ཡིན། ཨེ་ནི་ཁོ་ཚོ་ཁ་ཆེ་སྤུ་གུ་དེ་ཚོ་རེད། ལྷ་ས་ཁ་ཆེ་རེད་བ། ད་ལྷ་ས་ཁ་ཆེ་སྤུ་གུ་དེ་ཚོ་རེད། དབུས་སྐད་གཙང་མ་རྒྱག་གི་ཁོ་ཚོ། བོད་ཡིག་བསླབ་ཡག་གི་སློབ་གྲྭ་ཟུར་དུ་གང་ཡོད་མ་རེད། ད་ཁོ་རང་ཚོ་ཁྱིམ་ཚང་ནང་ལོགས་ལ་ཨེ་ནི་དབུས་སྐད་རྒྱབ་བྱས་བོད་སྐད་རྒྱབ་བྱས་བསྡད་བསྡད་པ་འདི་གིས་སྤུ་གུ་ཚོས་བོད་སྐད་དྲ་མ་རྒྱག་གི། ང་རང་ཚོ་ནས་ཚུར་ཡང་ཕྱི་རྒྱལ་དུ་བ་ཡོད་དུ་བ་ཡང་མི་ཚང་ཁ་ཤས་སྤུ་གུ་ཚོས་ཁ་ཐུག་ཁ་ཐུག་གི་དབྱིན་ཇིའི་སྐད་ཅིག་སྦྱོང་བརྡར་ཐེབས་ཡག་གི་དོན་དག་ལ་ནང་སྦུག་ལ་ཡང་དབྱིན་ཇིའི་སྐད་རྒྱབ་བྱས་ཨེ་ནི་སྤུ་གུ་ཚོས་ཡང་བོད་སྐད་ནང་ཚང་རང་གོ་བརྡ་མ་འཕྲོད་བཟོ་འདྲ་ཁོ་ཡོང་བསྡད་ཀྱི་འདུག་ག། དེ་ཁྱེད་རང་ཚོ་སེམས་ལ་ཅིག་བཞག་ཤེས་སོང་ཨ། ཁྱེད་རང་ཚོ་སྤུ་གུ་ཚོས་ཡིན་གཅིག་མིན་གཅིག་བོད་སྐད་རྣ་བ་ལ་ཕར་འཇགས་ཐུབ་པ་བྱ་དེ་གལ་ཆེན་པོ་རེད། ཨ་ནི་མཐུན་རྐྱེན་རུ་བྱས་གོ་སྐབས་བྱུང་བ་ཡིན་ན་ཡང་ཅིག་དུས་ཚོད་དུས་ཚོད་བསྟུན་ནས་བོད་ཡིག་འཛིན་གྲྭ་འདྲ་ཆུང་ཆུང་འདྲ་བྱུང་བ་ཡིན་ན་ཡག་པོ་ཡོང་གི་རེད་བ། ཨོ་དེ་ང་ལབ་སྙིང་འདོད་བྱུང་། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཟེར་མཁན་དེ་གཙོ་བོ་སྐད་ཡིག་ལ་ཐུག་ཡོད་རེད། ཨེ་ནི་སྐད་ཡིག་གི་ཐོག་ནས་ཅིག་སྙན་ངག་སུམ་རྟགས་ཟེར་དེ་གལ་ད་ཆེན་པོ་རེད་དེ་གཙོ་བོ་ནང་དོན་རིག་པ་ཨེ་ནི་ཚད་མ་རིག་པ་དེ་དཔེ་གལ་ཆེན་པོ་རེད་ཤག། ཨོ་དེ་རིགས་ཁྱེད་རང་ཚོ་དོ་སྣང་བྱེད། ཨེ་ནི་ད་ག་དགེ་འདུན་པ་ཁྱེད་རང་ཚོ་བཀུར་འོས་འདུག། ཁྱེད་རང་ཚོ་ཡིན་ནའི་གང་ལྟར་ལུས་ལ་ཡ། བཅོམ་ལྡན་འདས་ཀྱིས་ད་ན་བཟའ་ཞིག་གོན་བསྡད་ཡོད་རེད། དེ་ནང་བཞིན་ཨེ་ནི། ལུས་ལ་ཆོས་གོས་གསུམ་གྱི་བཀྲ་ཤིས་ཤོག། ངག་ལ་སྡེ་སྣོད་གསུམ་གྱི་བཀྲ་ཤིས་ཤོག་ཟེར་གསུངས་པ་ནང་བཞིན་ངག་ནས་ཨེ་ནི་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་བཤད་རྒྱུ་ཡོད་པ་ཅིག་དགོས་རེད་ད་ཤེས་སོང་ང་། ཡང་ཁ་ནས་བཤད་རྒྱུ་གཅིག་པོ་མ་ཡིན་པར་ཡིད་ལ་བསླབ་པ་གསུམ་གྱི་བཀྲ་ཤིས་ཤོག་ལབ་པ་ནང་བཞིན་ཡིད་ལ་ཨེ་ནི་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་དེའི་དེ་གི་ཅིག་ཕྲན་བུ་ཅིག་གི་ཉམས་མྱོང་རུ་ཡོད་བསྡད་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་གནང་ཤོག་ཨ། ངས་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། ང་རང་ཚོ་ད་དེ་སྔ་ཡིན་ན་བོད་ལ་ཡ་མཁས་བཙུན་བཟང་གསུམ་འཛོམས་པ་ཟེར་ཡ་དེ་ཅིག་བླ་མ་ཆེན་པོ་རུ་འདྲ་ལ་ཡ་བསྟོད་ར་བསྟོད་ཟེར་ནས་ད་མཁས་བཙུན་བཟང་གསུམ་འཛོམས་པ་ཟེར་བཤད་བསྡད་ཀྱི་ཡོད་རེད། ད་ང་ཚོ་དུས་རབས་21པའི་ནང་ལོགས་ལ་ཡ་སྤྱིར་བཏང་གི་ཤེས་ཡོན་ལ་ཚང་མས་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ཤེས་ཡོན་ཡར་རྒྱས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡ་མཁས་པའི་ཡོན་ཏན། བཙུན་པའི་ཡོན་ཏན། བཟང་པོའི་ཡོན་ཏན། མཁས་བཙུན་བཟང་གསུམ་ཟེར་ཡ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་འདི་ད་ལྟ་ཆ་ཚང་ང་ཚོ་འདི་གའི་མཇུག་སྒྲིལ་ཐུབ་མ་སོང་། ག་ཟེར་ན་ང་ཚོ་དུས་ཚོད་འདུག་བྱས་རྫོགས་པ་ཡིན་ཙང་དེ་མཚམས་ཞུ་དགོས་བྱུང་སོང་། ཡིན་ན་ཡང་བཀའ་སློབ་ཆ་ཚང་ང་ཚོའི་དྲ་རྒྱའི་ཐོག་ལ་ཡང་རྣམ་པ་ཚོ་ཐད་ཀར་གསན་གཟིགས་གནང་ཐུབ་ཀྱི་རེད། ཨ་ནི་དྲ་རྒྱའི་སྒང་ལ་ཕེབས་རོགས་གནང་། ཨ་ནི་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡ་གི་བཀའ་སློབ་གནང་ཡས་ནང་སྙིང་དོན་འདི་ཨ་ནི་ད་རེས་ཅིག་སྐུའི་འཕྲོད་བཞེས་བརྟག་དཔྱད་གནང་ག་འདུག་ཅིག་ཆིབས་བསྒྱུར་གནང་པ་ཡིན། ཨ་ནི་སྨན་པ་ཚོས་སྐུ་གཟུགས་ཀྱི་གནས་སྟངས་ཧ་ཅང་གི་ཡག་པོ་འདུག་ཅེས་བཀའ་གནང་གི་འདུག་གསུངས་སོང་། བྱས་ཙང་ང་ཚོ་དེ་ད་རིང་དམིགས་བསལ་གྱི་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་ཚང་མ།